བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་ཨེ་ཕོ་བོལ་ཀེ་མ་ར་ཨ་ཡི་གེ། ཀ་ས་དུ་འདི། ང་འདི་ག་རོ་ཡ། འདི་ང་ཚོ་ཧབ་ཧབ་ལི་འོ་རོ་ཡ། ཨོ་ཅི་ང་འདི་ག་ཞེ་དྲག་ཧ་གོ་མི་འདུག་ཡ། དཀའ་ལས་པེད། ཀེ་མ་ར་ཨ་འདི་གཅིག་ལ་བཞག་ར་ཨ་ནི་ཁྱོད་རང་ཕར་བསྡད་ན་ཡག་པོ་ཆགས། ས་སི། སྙིང་རྗེ་ཐད། ཡ་ད་རེས་དགའ་དགའ་ཕེ་མི་ལི་ཡ་རྫ་མ་སེམས་ལས་དང་ངོ་ནས་སུམ་ང་ད་འདི་མ་རེད་སྒོ་ཟུག་པོ་བསྐྲུན་པ་ཡ་སྐྲ་པོར་ལེན་པར་ཞུ་ཡ། ཨེ་འདི་ར་ཡ་ཕ་ཅོ་འདི་ག་འདྲ་ཡོད་མེད་འོ་འདི་པ་ལིག་ར་ཡ། ཨེ་ཕོ་བོལ་ཡ། ཨོ་འདི་རོ་ལེ། ཡ། ཅོ་འདི་རོ་ལེ་སྟ། དངོས་གནས་ལ་ཡིན་ར་ཡ། ཡང་ཕ་ཅོ་འདི་ཏིས་ཨིན་ཊར་བིའུ་ལས་ས་ཏིས་ཡང་you know simple casual རོ་ནས་ང་ཀེ་ཇུ་ཨལ་རོ་ལས་ཀ་བྱེད་ར་ཡ། མ་ང་རོ་ཡ་ཁ་ར་འདི་ནམ་རྒྱུན་བདེ་སྡུག་ལ་ང་ཨེ་འདྲ་པོ་ཙུག་ཨེ་འདྲ་འདི་ནས་ཨ་ཆེ་ཡ། འདི་རོ་ང་རང་ར་ཡ་ཅིག་ཨན་ཀམ་ཕོར་ཊེ་བལ་ཕིལ་རེད་དེ་ཟོ། ཨེ་འདྲ་བདེ་བོ་མ་རེད། རང་གར་ཕྱིན་ན་ཅི་གེབ་ས་རེད། འོ་འདི་ལ་ཤོག་ལ། ཡ་རྗེས་ལ་ཡང་ཁྱོད་འདི་ན་བླུག་ར་ཡ། ངས་ཨ་ཅེ་ཀེམ་ར་ཤེག་བྱེད་དེ་ཟོ། ཨེ་འདྲ་ནི་འགྲོ་དེ་ཟོ། ཨ་ཡ་ཇོ་ཤ། ཨོ་ཁེ་ད་ང་ཚོ་འགོ་བཙུགས་ལ་ཡིན་པ་རང་ཤོག་ཡ་མོ་ར་ད་ཨམ་ཆི་དེ་སིང་ཚོ་དེ་ལྟ་ཞིག་ཤི་ནོ་གོ་ནར། ཀུ་ཅི་ད་བ་ལ་དམ་ཤི། དེ་ཇོ་ཤ་དེ་ད་མ་འདྲ་ལ་ཡིན་དེ། ཡ། ང་ཁྱེད་རང་ཨིན་ཊར་བིའུ་ལ་སླེབས་ཀྱི་རོགས་འདུག་ད་གེ་དངངས་སྐྲག་གི་ཡིན་འདུག་ཅི། ལ་ལ་ལ་སི་ཊར་ཊི། ཨོ་ཁེ། ད་འགོ་བཙུགས་ར། ད་དང་པོ་ང་རང་གི་ཡང་འགོ་བཙུགས་སྟངས་འདི་ལབ་ན་མ་འདུག་ར། ཨོ་ཁེ་ད་དེ་རིང་ད་འདི་ན་ཨ་མ་ཨེ་ཕོ་བོལ་གི་ཁྲིད་ལས་ཤག་མི་300་400་མ་ཟིན་ཞིག་འདུག་ར། ཚང་མ་ལོ་ལ་དང་པོ་Talk Show with the Gaga Family སི་ཛན་གཉིས་པ་ནང་ལ་ཨ་ནི་དེ་རིང་ད་ང་ཚོའི་གི་མོ་རང་སར་པ་རའི་སི་གེ་སི་ཅིག་ཆགས་ཡོད་ར། ཨེ་ཕོ་བོལ་ཉེ་ད་ཨ་ནི་ཅིག་ཉེ་དེ། སར་པ་རའི་སི་སར་པ་རའི་སི། ཡ་ཨ་ནི་སྤྱི་བཏང་གི་ད་ངའི་སྡིངས་ཆ་དེ་ཡུ་ཊུབ་པར་ཅིག་ལ་སྡིངས་ཆ་དེ་ངས་ཀྱིས་བཟོས་ཡོད་ར། བཊ་ཁྱེད་རང་ད་སྐད་བཏང་དང་ལབ་མཁན་ཨེ་འདྲས་མང་པོ་བྱུང་ནས་ར། ད་ངས་ཀྱིས་ཁྱེད་རང་ལ་རི་ཀུ་ཨེ་སི་ཅིག་བྱས་ཡོད་ར། ད་ཕེན་གྱི་ཐུ་རུ་ངས་ཀྱིས་རི་ཀུ་ཨེ་སི་ཅིག་བྱས། ཨ་ནི་རི་ཀུ་ཨེ་སི་བྱས་པ་དང་ཁྱེད་རང་གིས་སྙིང་རྗེ་བ་ལམ་སང་འོང་གསུངས་སོང་ར། ཨ་ནི་འོ་འདི་ལ་དང་པོ་firstly thank you so much ལབ་ཡ་ཡིན། དགའ་དགའ་ཕེ་མི་ལི་ཐོག་ནས། ཁ་ཅིག་སྐྱིད་པོ་ཞིག་ཡོད། ཁྱོད་ང་ནར་ཝ་སི་ཆགས་མ་ཆགས་ཀྱི་སྐྱིད་པོ་འགྲོ་ཤོར་འགྲོ་ཅི། ཨ་དབ་ཨ་དབ། ཡ། ཨོ་ཁེ། ཨ་ནི་དང་པོ་ངས་ལ་རོ་ང་ཚོས་དྲི་བ་དྲིས་ལན་འདི་འགོ་མ་བཙུགས་སྔོན་རོ། ད་ངས་ཀྱི་དེ་རིང་ད་ཁྱེད་རང་ད་ག་ལབ་དགོས་རེད། དྲི་བ་ཚང་མ་ནོར་མལ་འགྲོ་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་ཁྱེད་རང་ཡུ་ཊུབ་སྒང་ལ་ངས་དྲི་བ་འདི་ཁྱེར་ཡོད་མ་རེད་ར། ཨ་ནི་ད་ཕེན་གྱི་དྲི་བ་དེ་འདྲའི་ཁ་ཤས་ཤིག་ཡོད་རེད། ང་རང་དྲི་བ་འཚོལ་རྒྱུ་དེ་འདྲའི་ཁ་ཤས་ཤིག་ཡོད་རེད་བ། འདི་ག་ལ་ཁྱེད་རང་ལན་སྤྲད་རོགས། འདི་པ་རུ་པ་རུ་ལ་ང་ཚོ་གི་གེམ་འདྲ་བོ་ཁ་ཤས་ཤིག་བཟོས་ཡོད་ར། དྲི་བ་དྲིས་ལན་ག་ལ་གེམ་དེ་འདྲས། སོ་དང་པོ་འགོ་མ་བཙུགས་སྔོན་ནས་ར་ཨེ་ཕོ་བོལ་ཁྱེད་རང་དང་པོ་ང་ལ་ངོ་སྤྲོད་ཆུང་ཆུང་ཞིག་བྱས་དང་། ངའི་མིང་ལ་ལྷག་པ། ཨོ་ལོ་མ་ལེ། ང་ལྷག་པ་ཡིན། ཨ་ནི་ང་པེ་རིས་ལ་བསྡད་ཀྱི་ཡོད། སྤྱིར་བཏང་ནི་ང་སྐྱེས་ས་དང་ལོང་ས་དེ་ཚོ་པུ་ར་ཀོ་ལེ་གལ་གཞིས་ཆགས་ཡིན། བི་ར་པན་ཛིན་དཱ་བཱད། བི་ར་པན་ཛིན་དཱ་བཱད། བི་ར་པན་ཡིན། ང་ཕྲུ་གུ་གསུམ་ཨ་མ་ཡིན། ཡིན་ནའི་ང་ཨེ་འདྲ་སྟ་ར་ང་ད་ལྟ་གཞི་ནས་ལོ་17་ད་རེས་རང་ཟིན་ཡོད། དགའ་དགའ་ཕེ་མི་ལི་ད་རེས་སྐད་གཏོང་བ་དང་ཐུགས་རྗེ་ཆེ། སྤྱིར་བཏང་ད་ང་ར་སུ་གང་ཅི་ལའིབ་ལ་མ་འགྲོ་འོ་འགྲོ་བསམ་ཙང་ངའི་བསམ་ཚུལ་ག་ཞིག་ལབ་ན། ཁོ་ཚོ་ང་ལ་སྐད་བཤད་ཀྱི་འདི་མ་སྤྲད་མི་འདུག་ང་འགྲོ་མ་འགྲོ་མི་འདུག་བསམ་ཙང་ག་ཞིག because I'm known only for my harsh words. ཨ་ནི་འདི་ང་བཤད་མ་བཅུག་ན་མི་འདུག་ང་འགྲོ་མ་འགྲོ་མི་འདུག་བསམ་ཙང་ཡ་ང་ཞུ་ཅིག་སེ་ལེ་བྷི་རི་ཊི་ང་ཞུ་ཌི་མཱན་ཌི་ཡོད་ཨེ་འདྲ་སྐད་ཆ་ལབ་ཀྱི་མེད། སྤྱིར་བཏང་ང་དགའ་དགའ་ཕེ་མི་ལི་ང་འཆམ་པོ་ཡང་ཡོད། So I couldn't say no. ཡིན་ནའི་ངས་མོ་ལབ་ལབ་ཡིན། ཡིན་ནའི་ང་སྐད་ཆ་ཏིས་ད་ང་རང་འདི་བཤད་ཀྱི་ཡིན་ད་ལབ་ཡིན་པ་ངས། རེད་རེད་རེད་རེད། ཡ་རེད། ཁྱེད་རང་གིས་ལབ་པ་དེ་བདེན་པ་རེད་ར། ང་ཚོས་ང་ཡི་ཨིན་ཊར་བིའུ་ད་མི་མང་པོ་ལེན་ར། ང་ཚོས་ཨིན་ཊར་བིའུ་སྐད་བཏང་གི་ཡོད་ར། མི་གཅིག་སྐད་བཏང་གི་ཡོད་རེད། རི་ཀུ་ཨེ་སི་ཊི་སྐད་བཏང་གི་ཡོད་ར། ཨིན་ཊར་བིའུ་ནང་སླེབས་ཚར་དུས་ར་མི་ཕར་ཕྱོགས་དེ་གིས་ག་ཚོད་ལབ་ནའི་ཉན་དགོས། སོ་སོ་གི་ཉན་ཧོ་སི་ཊི་ཅིག་ཡིན་པ་སོ་སོ་གི་ཉན་གི་you know པེ་ཤན་དེ་ཡིན་གཅིག་མིན་གཅིག་དགོས། ཁ་ཤས་ལམ་སང་ཀཊ་བྱེད་you know ཊོ་པིག་ཅེན་ཇི་བྱེད་བྱེད་ད་དེ་འདྲས་ཡང་ང་རང་ཡིན་ནའི་དེ་འདྲས་ཡག་པོ་མཐོང་མི་འདུག་ར། ངས་ཉན་གི་ད་དེ་རིང་ཁྱོད་རང་ག་ཚོད་ལབ་ན་ལབ་རོགས་བྱ། ཨེ་བོ་བོ་ཅི་ཉན་དེ་ཞིག་གི། ཨོ་ཁེ། ད་དེ་རིང་ང་ཚོ་འདི་ལ་ར་མི་ཨོལ་མོ་སི་500་ཚ་500་ཟིན་རེད་འདུག་ར། དང་པོ་ངས་ལ་ངེད་ཀྱི་ད་ཁ་ཤས་ད་ཨེ་བོ་བོ་ད་མང་ཆེ་བ་གི་ཧ་གོ་བར་ད་ཚང་མ་ཁྱེད་རང་གི་ཕོ་ལོ་བྱེད་སླེབས་རྒྱུ་ཡིན་གྱི་རེད་ར། ང་ལ་ནི་ཨེ་ག་སི་ནམ་རྒྱུན་གླིང་མར། སོ་དེ་རིང་ངེད་ཀྱི་ང་ཚོའི་དྲི་བ་དྲིས་ལན་འདི་འགོ་མ་བཙུགས་སྔོན་ར་ངེད་ཀྱི་བི་ཌི་ཡོ་ཐུང་ཐུང་ཅིག་you know མོ་རང་ཁ་ཤས་བི་ཌི་ཡོ་ཁ་ཤས་ཁ་ཤས་ཅིག་ངས་ཀ་ལེག་བྱས་ནས་མོ་རང་ལ་སྟོན་ཡིན་ར། སྐར་མ་3་ཚར་ཞིག་ཡོད། ཚང་མ་ལོག་ཁོ་ཅིག་ལྟ་རོགས་གནང་། འོ་འདི་ར་པེ་ཤན་བི་པེ་ཤན་ཅིན། ཨེ་ཕོ་བོལ་ལ་འདི་ཡིན་ད་ངེད་ཀྱི་སར་པ་རའི་སི་ཆུང་ཆུང་ཅིག་ཡང་ཁྱེད་རང་རང་ཁ་ཅིག་བི་ཌི་ཡོ་དེ་འདྲ་རེད། ངས་ཀ་ལེག་བྱས་ནས་འདི་བྱེད་རྒྱུ་རེད་ར། ཨོ་ཁེ། ཨོའི། ཝེ། ཨོ་གོ་གི་འདུག་གོ་གི་འདུག་ཧོབ་ཏེ་ག་ལ་སྐད་ལ་གོ་གི་འདུག་ཁྱོད་ག་ཅི། གོ་གི་འདུག་ད་ང་ངུ་ར་ཤི་མ་ཤི་འོང་ཞིག་ནི་དེ་རྫོགས་སའུན་ཌི་འདི། ཝེ། ག་དེ་མེད་ཀྱི། ཡ། གོ་གོ་ང་ངུ་ངེ་ཆང་མེད་པ། ག་འདྲ་སྐད་ཆ་ཟུ་མ། འོན་ཏེ་ད་ལ་ཡོད་ཀྲོང་ངོ་མི་འདུག་རེད་ཡག་པོ་འདུག་ཡུ་ཊུབ་པར་ཡག་པོ་འདུག་ཁྱོད་རང་རྔོག་ཕྲུག་ཡོད་རྒྱན་ཡིན་ཟེར་ལེ། ཅི་ང་ཡུ་ཊུབ་ལ་ར་སབ་སི་ཀ་རའིབ་བྱེད་ད་ལེགས་མེད་ད་ཧ་ལ་ང་ངའི་ཡུ་ཊུབ་ད་འདི་རེད། ཊའིམ་པཱས་ང་རང་བྱེད་རུ་བཏང་རོགས་འདི་ན་བླུགས་བྱས་འཇོག་རེད་རེད་རེད། ཅིག་ཡུ་ཊུབ་པར་བྱས་ལ་ར་དཀའ་ལས་དཔེ་རྒྱག་ཡང་ང་ཚོ་ཚུད་མེད་ཨ། རེད་རེད་རེད་རེད། ངས་ལབ་ཡིན་པ་ད་མོ་རང་ཡུ་ཊུབ་ཨེག་ཊིབ་ད་མི་འདུག་བཊ་ངས་ཀྱི་མོ་རང་གི་ཡུ་ཊུབ་ནས་ངས་འདི་བི་ཌི་ཡོ་ཚང་མ་ངས་ཀ་ལེག་བྱས་ཡིན་ལབ་ཡིན་པ་འདི་མི་མང་ཁྱེད་རང་ཨོ་ཇོའིན་མ་བྱེད་ངེས། སོ་ཡ་ཡ་ཡག་པོ་འདུག་ཁྱོད་རང་གཞས་ཧང་སང་ཡང་བཏང་ད། Thank you. དངོས་གནས་སྐད་ཡག་སྙིང་བ་བཏང་གི། ཀུ་ཅི་ད་ཀུ་ཅི་ད་ང་ཚོ་མ་ལབ་ཀུ་ཅི་ཀུ་ཅི་དེ་རིང་། ང་འདི་བཞིན་ཀ་ཡ་པ་དེ་རིང་རྒྱལ་པོ་པ་ལེ་པ་ཨིན་ཊར་ལེ་འདི། ཨོ་ཁེ་ཨེ་ཕོ་པོལ་ཟབ་ས་འདྲ་བོ་ཕྱིན་བསྡད་ཡོད་མ་རེད། ངེད་ཀྱི་འདི་ཊོག་ཤོ་ནང་ལ་ཨེ་འདྲ་ཡོད་མ་རེད། ཡ་མེད་འགྲོ་བསྡད། ཨོ་ཁེ་ད་ང་ཚོ་འགོ་བཙུགས་ར། ད་དེ་རིང་ཨེ་ཕོ་པོལ་ལ་དྲི་བ་ཚང་མ་འདིར་ད་ནོར་མལ་དྲི་བ་དེ་འདྲ་རྐྱང་ད་ར་བ། ཨོ་ཁེ། ཨེ་ཕོ་པོལ་གོ་ད། Yeah, yeah, I'm not, preparation དེ་ར་ཁ་རུ་གོ་ཆི་མེད། ཨ་ལ་ད། ཨོ་ཁེ་མ། དྲི་བ་ནོར་མལ། ཁ་རེ་ཁྱོད་ཀ་ཅི་བི་ཌི་ཡོ་ག་དེ་ཤ་ཉོ་ཨ་ལ། ཁྱོད་ག་ལ་དེ་ཀ་ནེག་ཤན་ཡག་པོ་མེད་རྒྱུ་ཅིག་དེ། I can hear you. Oh. No, ང་ར་རེ་རུམ་ནང་འདི་ན་ར་འདི་ཀ། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོ་ཁེ་དྲི་བ་འགོ་བཙུགས་ར། མ་ཚོགས་པའི་ཆ། ད་འགྲིག་ད་འགྲིག་ང་རང་ང་ཅི་4G་དུ་ཨོན་བྱེད་དགོས་ཟེར་ཡང་མེད་ན། ད་འགྲིག་ཤག་གོ་གི་འདུག་ར་ཡིན་ནའི་ལས་འགྲིག་ཤག་མོ་ཅི་ཀ་ནེག་ཤན་ཏིས་འདི་འདུག་ཨ་འདི་སྐྱོ་བོ་འདུག་ར། ནེཊ་ཝརཀ་དེ། So དེ་རིང་ང་you know ངེད་ཀྱི་ཨིན་ཊར་བིའུ་ལ་ཨེ་ཕོ་བོལ་སྐད་བཏང་ངས། you know ག་འདྲས་ག་འདྲས་ཕྱིན་ག་ཕྱིན་སྐད་བཏང་ཡིན་ལབ་ན་ར། མོ་རང་ལ་མི་ད་ལྟ་ཀོ་རན་ཊིན་ལོག་ཌའུན་གྱི་དུས་ཚོད་དེ་ལ་མི་མང་པོ་ཅིག་གིས་མོ་རང་ལ་དགའ་མོས་གནང་གི་འདུག་ར། ཅིག་མོ་རང་སེམས་པ་གཙང་མ་ཁ་རི་ཁ་ཐུག་ལབ་མཁན་ཅིག་རེད་ཤག་ར། སྐྱེ་དམན་ཨ་ནི་དཔེ་you know སྤུ་གུ་གསུམ་གྱི་ཨ་མ་ཡིན་དུས་ར་ལས་སླ་པོ་ཡོད་མ་རེད། ང་རང་ལ་ཡི་སྤུ་གུ་གཅིག་ཡོད་ར། སྤུ་གུ་གཅིག་འདི་གས་ར་ང་རང་you know གསོ་ཡ་ལ་དཔེ་དཀའ་ལས་ཁག་པོ་འདུག་དམིགས་བསལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྤུ་གུ་གསོ་ཡ་ཡོད་ཁག་པོ་འདུག་ར། ཨ་ནི་མོ་ལ་སྤུ་གུ་གསུམ་ཡོད་ར། ང་ཧེ་ཊི་སི་ཨོཕ་ལབ་ཡིན་མོ་ལ་ཡོད། ཨ་ནི་ང་རང་ངོས་ནས་དཔེ་རེ་སི་པེག་བྱེད་ཡོད་མོ་རང་ལ། ཡ་ཁ་རི་ཁ་ཐུག་ཡོད་རེད། མི་ཚང་མ་you know ཁེ་རེག་ཊར་གཅིག་པ་མ་རེད་ར། སོ་ཁ་ག་ཚོད་གསང་ང་འདི་ར་སེམས་པ་གཙང་ང་ཡོད། འུ་དེ། གོ་འདུག་གོ་འདུག་ངས་འདི་བྱས་ཡིན་པ་ཁར་ངའི་ནང་གི་ནེཊ་དེ་ལའིན་དེ་སེ་ཡིན་པ་ང་རང་4G་བེད་སྤྱོད་བཏང་ཡིན་པ་ངས་ཨ་ཅི་ལ་ཡང་། དོ་ལ་ནི་པེ་ཤ་མང་ཞིག་སྤྲད་ཀྱི་རོ། ཕ་ཡོ་ཡོ་ཡི་སི་པིཌ་རེད་འདུག་གང་དེང་སང་ནི་སྐོར་མང་ཞིག་སྐོར་ན་བརྗོད་ཀྱི་དེ་མ་ཧ་ར། ཡ་ཡ་ཨོ་ཁེ། ཨོ་ཁེ་ད་ང་ཚོ་འགོ་བཙུགས་རོ། དྲི་བ་དང་པོ་འདི་རོ། ཁྱོད་རང་གི་yourself རོ་describe in three words. ཁྱོད་རང་གི་འདི་ལ་three words ལ་describe བྱེད་ད། གལ་སྲིད་དངོས་གནས་ལབ་རོགས་བྱས་ན་མི་འདི་ང་དཔེ་འདི་ཡོད། I'm very moody. མུ་ཌི་དཔེ་ཡོད། ཨ་ནི་I'm very unpredictable. Okay, སང་ཉིན་ང་ག་རེ་བྱེད་ཀྱི་ཡོད་མེད་གནངས་ཉིན་ང་ག་རེ་བྱེད་ཀྱི་ཡོད་མེད་འདི་ང་ཧ་གོ་གི་མེད། ཅིག་ད་ཟླ་བ་གཅིག་ཟླ་བ་གཉིས་རྗེས་ལ་ང་ག་རེ་བྱེད་ཀྱི་ཡོད་ལས་ད་ལྟ་ང་པི་ལན་སྐོར་བྱེད་ཀྱི་མེད་ཨ། So I'm very unpredictable and I'm very moody and I'm very short tempered. Okay. Okay. ཨ་ནི་ཁྱེད་རང་རོ་ཁྱེད་རང་གི་མི་ཚེ་ནང་ལ་ཡོད་ཨ། ཁྱེད་རང་གི་ཧེ་བིཊ་གསུམ་རོ་ག་རེ་བརྗེ་པོ་རྒྱག་ང་དྲུག་འདུག་ཨིམ་པུ་རུབ་བྱེད་ང་དྲུག་འདུག་means. Probably my temper. ང་ད་ངས་ཨིག་ཛམ་པལ་ཆུང་ཆུང་བཞག་རོགས། ད་ང་ཚོ་ད་ཕྱི་ལོགས་དེ་མ་རྩེ་རོགས་ཅིག་ཤོར་གྱི་ཡོད་ན་ད་ང་དང་ང་ངེད་ཀྱི་ད་དགའ་བོ་རོགས་ཅིག་ཡོད་རོགས་ཆར་ཡོད་རོགས། རྩེ་མི་100་ཡོད་ན་མི་རྩེ་ཤོར་ན་མི་འདི་ང་རླུང་ར་འདི་ག་རང་on the spot སྟོན་གྱི་ཡོད། ཁ་ཤས་ལས་ཀ་ཡོད་རོགས་པ་འདི་ཚོ། ཁྱོད་ཁ་ཅིག་རླུང་མི་དེ་འདྲ་མང་པོ་གི་ཁ་ཅིག་ཁྲོམ་སྟོན་གྱི་ཡོད། ནང་ལ་འགྲོ་ན་ག་ལེ་ག་ལེ་སྐད་ཆ་བཤད་ཆོག་ན་འགྲིག་འདུག་ལེ། ང་ལེ་ནོ་ནོ་ནོ་ལེ་ཡ་རླུང་ད་ལྟ་ལ་ཡོད། ནང་ལ་འདུག་ག་ལ་རླུང་པོ་ར་འཇམ་ཟེར་འབྲེལ་བ་ར་ཆགས་ཀྱི་མི་འདུག་ཡ་འདི་སྐད་ཆ། So I need to control my temper. And ང་དཔེ་འདི་ང་ཞུར་ཆོག་ཆོག་བྱེད་ཡ་ཧུ་དེ་ཡིན་པ། མི་གཅིག་ང་ར་ག་ཚོད་མ་ག་ཚོད་སྡུག་ཅག་བྱེད་ཀྱི་ཡོད་ནི་མིན་ཏེ། ང་ལ་ཏིས་སྡུག་པ་རི་ཀ་ནི་ཏིས་ཤེས་དང་ང་ལམ་སང་ཁོ་རུ་བི་ཀར་ཆ་ངེས་ཇོ་མར་འགྲོ་ཇོ་ཧུ་དེ་ཡིན། I think འདི་ག་རང་ཡིན། Okay. Okay, next question འདི་ག་རེ་ལབ་ན་ར། What was your upbringing like? ཁྱེད་རང་སྒེར་བ་འཚར་ལོངས་བྱེད་སྟངས་འདི་ག་འདྲའི་འདྲ་བོ་བྱེད་ན་མདོར་བསྡུས་ཅིག་ལབ་ན། མདོར་བསྡུས་ལབ་ན་ད་དེ་ང་སྔོན་མ་ཆུང་ཆུང་སྐབས་དུས་ང་ཨུ་ཏུ་སློབ་གྲྭ་འགྲོ་ཡོད་པ། ཨ་ནི་ངའི་ཕ་ནི་ཉེ་ཆར་བོད་ནས་སླེབས་རྒྱུ་དེ་འདྲ་རེད། ཨ་ནི་ཁོང་ཚོ་དཀའ་ལས་རྒྱབ་རྒྱབ་རྒྱབ་བྱས་ང་སློབ་གྲྭ་དཔེ་ཡག་པོ་བཏང་རྒྱུ་དེ་འདྲ་རེད་ཡ། དེ་དུས་ཁོ་ཤི་ནས་ཡོད་མ་རེད། ང་ཉེ་ཡོང་གི་ང་དང་ང་ཅོ་ཅོ་ཡ། ཨ་ནི་ག་ལ་བར་ད་འཚར་ལོངས་ལབ་ན། མི་བོད་པ་གི་ཅིག་སོ་སའི་ཊི་ཞིག་དང་འདི་ནང་ང་ཞེ་དྲག་ཞེ་དྲག་འཚར་ལོངས་བྱེད་མ་མྱོང་ཨ། Okay. ཨ་ནི་འོ་དེ། I think my childhood was great, you know. ང་ཡོད་ནོ་ཊི་ཡོད་ཨ། ཅིག་ག་ལ་བར་ང་ཉལ་ཐ་དེ་འདྲས་རག་མ་མྱོང་ཨ། སློབ་གྲྭ་ལ་ཡོད། ང་ཚོ་སློབ་གྲྭ་ལ་རྡུང་ཆོག་ཡོད་མ་རེད། སུ་གང་བྱས་ཡོད། ཉལ་ཐ་དེ་འདྲས་རག་མ་མྱོང་། ཉལ་ཐ་དེ་འདྲས་རག་མ་མྱོང་། ཧ་ལ་ནི་ངའི་ཨ་མ། Okay. ཕྲུ་གུ་ཡག་པོ་དེ་འདྲ་ཡིན་ས་ར། མཚམས་ཏིས་ཏིས་ལྟར་གྱི་ཡོད། ངའི་པཱ་ལགས་ད་ང་ཐ་མ་གཅིག་རང་རྗེས་ཧ་ཅང་ཁྲ་ཁྲ་བེ་ཁྲ་ལ་ཐ་མ་གཅིག་རང་ཞིག་ལྟར་མི་འདུག་མི་ཤེས། No, no, ང་ཕ་ལོ་ཏྲེ་ད་ར་མ་ཡིན་ཤེས། So I think my childhood was great. Okay. ངས་ད་དེ་འདྲ་མ། What's the first thing you notice about a person? Probably their eyes. མིག། Okay. Okay. What are the some challenges you think the next generation will face? མ་འོངས་པ། ད་ཅེ་ལེན་ཇི་ལབ་ན་ར་དཀོན་མཆོག་གསུམ། Next generation ལབ་ན་ང་འདི་ཐུག་མི་འདུག་ཡ། But ཡིན་ནའི་ང་རང་འགྲོ་ཡིན་ན་ challenge is an everyday thing, you know. ཉི་མ་རྟག་པར་ཅེ་ལེན་ཇི་ཡོད་པ་རེད། ད་དེང་སང་ད་ཁ་ཞེ་དྲག་ཞེ་དྲག་མི་ཞེ་དྲག་མཐོང་གི་བས་མི་འདུག་ར། But ཡིན་ནའི་social media འགྲོ་དུས་ every day is a challenge, you know, lot of criticism and stuff like that. So about the future, future ད་དཀོན་མཆོག་གསུམ། I have no idea. ག་ཅི་ལབ་ན། Like I said, you know, ང་རྩ་ཡིན་ན་ཡིན་དེ་ནས་གཞན་ཉིན་ཁ་ཤས་སྐད་ཆ་འདི་བསམ་བློ་བཏང་གི་མེད། So I have no idea. Okay. What's your most memorable day? ཁྱེད་རང་ག་ཅི་ད། It sounds a little bit cliche, you know, ཡིན་ནའི་ར་ག་ལབ་དགོས་རེད། Most memorable day is the day. ང་འདི་ར་སེམས་པར་ང་ཆེས་དྲན་པ་ཅིག་མི། ངའི་ ex husband ཡོད་ར། ང་ད་ང་དང་ངའི་ ex husband བར་ང་ཡི་སྤུ་གུ་གཉིས་ཡོད་རེད། ང་ཐ་མ་ཅིག་ར་ངའི་བུ་མོ་ཆུང་བ་དེ་མོ་ཡ་ཡུན་ནར་ནིང་རྗེ་གཞིས་ཆགས་ལ་ཧའུ་ཡོད་དེ་དུས་ཀ་ཉི་མ་ཉི་མ་དེ་མ་བཱས་འགྲོ་དེ་འདྲ་ཞེ་དྲག་མེད་བ་ཡ། དེ་དུས་ར་ང་སྦག་སྦག་དང་འགྲོ་ཡིན་པ། དེ་བུ་མོ་ཆུང་བ་དེ་ཁྲིད་ནས་ཨ་ནི་ངའི་གྲོགས་མོ་འབྱོར་སི་ཝི་ལེཇ་ལ་དེ་བར་བུ་མོ་འབྱོར། ང་ཚོ་ག་རེ་ཀརྨ་གི་རི་ལ་སྨན་འབྱོར་ད་འོ་དེ་འགྲོར་ཕ་གི་ལ་སྨན་ཁང་དུ་དེ་ཨ་པོན་མེན་དེ་འོ་མེད་ཨ་ཡ། ཞོགས་ང་འོ་ལ་ལན་བྱིན་ཏེ་ཨ་ནི་ཆུ་ཚོད་དང་པོ་གཉིས་པ་ལ་ཤིང་ནང་ལོགས་སྐད་བཏང་ཡ་འཇོ། འོ་འགྲོ་ཕྱིན་འབྱོར་ཡ། ཨ་ནི་དེ་ཆར་ཀོ་ལེ་ག་ལ་ཡང་ཕ་གི་ཚ་བ་དེ་ར་ཀོ་ལེ་ག་ལ་ཉོབ་ཆ་འགྲོ། རྒྱབ་ཕྱིན་ད། ནང་ལོགས་ལས་ཀ་ལམ་པར་ར། ཆར་པ་ཆར་པ་རྒྱབ་ཕྱིན་སེ་ར་ཡ་སྦག་སྦག་དང་འགྲོ་བར་ད་སྦག་སྦག་ང་བཏང་གོ་ར་དཀྱིལ་མ་ནི་བུ་མོ་ཆུང་བ་དེ་ཁྱོད་འདི་ལ་སེ་ངའི་གྲོགས་མོ་བུ་མོ་འདི་ཞོན་རེད་ཡ། ད་སྦག་སྦག་བཏང་དུས་ད་ཧའུ་ཡ་ཆར་པ་ག་འདྲ་ལེགས་མི་ག་ཚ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 བ་ཤ་ཡོད་ཀྱི་ད་ང་ད་ར་ནང་དྲན་ཡ་ད། ད་ང་ད་ཨོ་སེ་ར་མོ་བུ་མོ་ཆུང་བ་འདི་ར་དཀྱིལ་མ་སྐྱོན་ཤེས་ར་མོ་ནད་པ་མོ་ན་བསྡད་རེད་ཡ། ཨ་ནི་དེ་དུས་ང་འགྲོ་དུས། འདུག་ག་ཏག་ཏག་ཧོར་ངའི་ ex husband ཡོད། མོར་དེ་ཁོ། ཁོ་དུས་སྦེང་ལོར་འགྲོ། ཡ་ནང་སླེབས་པ་དེ་ར་ང་། གུག་དེ། གོ་འདུག་གོ་འདུག་ཁོ་ང་ལས་ང་ལས་སོ། དཀྱིལ་མ་དེ་བ་ཅིག་ང་འདི་འགྲོ། ཆ་ས་ག་ལ་བ་རེད། ང་ཚོ་ད་གཞིས་ཆགས་སླེབས་རོགས་སླེབས་རོགས་ཆུ་བོ་ར། ཁོ་མོ་ཊ་སླེབས་ས་དུས་འདུག་ག་ང་མོ་ཊ་བཏང་ཁོ་སྦག་སྦག་བཏང་། ང་ལ་མོ་ཊ་ད་ང་ཡི་བཏང་གོ་ར་ཡ། མོ་ཊ་བཏང་སྤུ་གུ་འདི་གང་བསྐྱོད་ཨ་ནི་གྲོགས་མོ་འདི་ཞོན་ཁོ་སྦག་སྦག་བཏང་ཡ་ལེ། I know it's འདི་ད་གར་འདུག་བསམ་ཡ་ཅེ། But I don't know that འདི་མོ་མེན་ཊི་ཅེ་ང་ཡ་ཡི་ཊཆ་བྱེད་ས། So I'll never forget it. འོན་ཏེ་ལ་ཡོད་ད། ཚང་མ་ལ་སོ་སོའི་མེ་མོ་རེ་བལ་ཌེ་ཡོད་ར། ཡང་ཁྱོད་ག་ཚོད་དེ་ཡང་ཏིས་ཡུ་ནིག་སྙིང་རྗེ་འདུག་ཨོ་ཁེ། ཁྱེད་ཀྱི་ཕེ་ཝ་རི་ཊི་ཧོ་བི་ག་རེ་ཡིན། དུས་རྒྱུན་དུ་བྱེད་ཅིག་ཡོད་ར། ཧོ་བི་ཅིག་འོ་དེ་ག་རེ་ཡིན། སིང་ངིང་། ག་རེ་དགའ་བོ་ཡོད། གཞས་བཏང་དགའ་བོ་ཡོད། དེབ་ཀློག་ཡ་དགའ་བོ་ཡོད། ཨོ་ཁེ། རི་ཌིང་དགའ་བོ་ཡོད། I read a lot. ཨོ་ཁེ། ཨ་ནི་ཁྱེད་རང་གི་ཡ། What is the best thing happened to you during the past life? ཁྱེད་རང་གི་སྔོན་ནས་བྱུང་ཚར་རྒྱུ་ལའིཕ་ཅིག་ཡོད་ར། འོ་འདི་ནང་ཁྱེད་རང་གི་བེསི་ཊི་ཐིང་འདི་ག་རེ་ཡིན་ན། Those were the best times of my life. Regret བྱས་མེད་ང་། ཨོ་ཁེ། ཨ་ནི་ཁྱེད་རང་ལ་ར་རླུང་མང་ཤོས་ཀྱི་ག་རེ་གི་ལངས་ཀྱི་འདུག་ད། Makes you angry. ད་ངའི་སྐད་ཆ་ར་བ་ད་ཨེ་འདྲ་འགྲོ་ན་ར་ང་སྤུ་གུ་སྒང་ལ་མི་ཤེས། ང་གཞན་པ་ཧ་ཞེ་དྲག་དྲན་གྱི་མི་འདུག་ཡ། ད་ངའི་བུ་མོ་རྒན་པ་ཅིག་འདུག་མོ་ད་ད་ལྟ་མོ་ཊི་ནེ་ཇར་ར། She is 20 right now. མོ་ལོ་20ཟིན་པ་ཡ། ད་ངའི་བུ་མོ་གཉིས་ཆ་ད་བུ་མོ་ཆུང་ལོ་17ཟིན་པ་ཡ། ད་ངའི་སྐད་ཆ་ཐ་མ་གཅིག་ལབ་ཀྱི་རེད། ཐ་མ་གཉིས་ལབ་ཀྱི་རེད། ཐ་མ་གསུམ་ལབ་ཀྱི་རེད། ང་ཉི་མ་རྟག་པར་ར་ཀྱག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 ་ང་ལས་དགོས་ཅེས་མེད་ཡ། ངས་ཐ་མ་གཅིག་ལབ་རེད། ཐ་མ་གཉིས་ལབ་རེད། ད་ཟླ་བ་གཉིས་ཟླ་བ་དྲུག་བདུན་བར་ད་ལྟའི་སྐད་ཆ་གཅིག་ཉན་མི་སོང་། ངས་ཀྱི་མགྱོགས་པ་འོར་ཁྱི་ལི་ཡ་རྡུང་གི་ཡོད། ངས་པི་ཏའི་རོགས་ར་བཏང་གི་ཡོད། གོ་ཁྱེད་ནས་ཁྱེད་བསམ་མེད་ཅོ། ཤི་མ་ཤི་རྡུང་གི་ཡོད་ངས། So I don't know. ཁོ་ཚོ་གི་ཊེམ་པར་ཞིག་འདུག་ང་འོ་དེ་ང་ཡོད་ཨེ་སུ་དང་། རེད་རེད། ཡིན་བསམ་དུ་ངོ་ལོག་འགྲོ་གི་ད་ང་ཁོང་ཁྲོ་ཟེར་གི། Right now, that's the thing. Okay. And ཁྱེད་རང་ལ་ར་ད་གད་མོ་མང་ཤོས་ག་རེ་གི་ལངས་ཀྱི་འདུག Means that མི་དེ་རེད་དོ། What make you laugh the most? དེ་ལས་ཡིན་ན་མིན་ཏེ། I like to hang out with the མི different type དེ་འདྲ་མང་པོ་རེད། ད་འདྲ་མ་འདྲ་དེ་འདྲ་འདུག I like to hang out with funny people, you know, and especially when they're drunk. འདྲ་མ་བྱེད་ད་ང་ཡོད་ཀྱི་ལྟ་དེ་ར་ན་མུ་ན་ལྟ་དེ་ར་ཡོད་ཀྱི། གཞིས་ཆགས་འགྲོ་ན་མི་ད་གཞིས་ཆགས་ལ་ཡང་རབ་སི་དེ་འདྲ་ཡོད་ར་ཡ། ཁོང་ཚོ་ག་ཅི་མི་ད་ཤོལ་ར་པེ་ཤ་ཤོལ་ད་ག་འགྲོ་མི་ད་ཁོང་ཚོ་ལ་ར་ཏེ་སི་ཅི་ར་ཁོང་ཚོ་འདྲ་མ་འདྲ་བྱེད་ད་ཡོད་ཀྱི་ལྟ་དེ་ར། Okay. ཅོར་ཞུ་དེ། Okay, ཁྱེད་རང་ད་next question འདི་ར། What does a successful relationship look like to you? ཁྱེད་རང་ལ་ག་འདྲས་ཅིག་མཐོང་གི་འདུག་successful relationship. ད་ཁོང་ཚོ་this is such a hard question, you know. Successful relationship ག་འདྲས་རུ་མཐོང་གི་འདུག Means ཁྱེད་རང་གིས་ར་successful relationship ལབ་དེ་ག་འདྲས་འདྲ་བོ་ཅིག་ལ་དཔེ་བཞག་ཡོད་ད་ཁྱེད་རང་། Means relationship ད་ངའི་པཱ་ལགས་གྲོངས་ངེས་ད་ངའི་ཨ་མ་ལབ་ན་ད་ང་ནང་ར་འདི་ངའི་ཨ་མ་གཉིས་ཡོད། ཨ་མ་གཅིག་རྒན་པ་རེད། ཨ་མ་གཅིག་ཆུང་བ་རེད། ད་པཱ་ལགས་ར་སྔོན་མ་བོད་ནས་མར་སླེབས་ན་པཱ་ལགས་ར་ཀི་ལར་དེ་འདྲ་རེད་དོ། ནང་མི་འདི་ནང་ལ་བུ་མོ་བདུན་བུ་མོ་བདུན་ཆ་ཆ་ཡ། ཡིན་ནའི་ར། ཁོ་ལགས་ལ་མི་འདི་ཡ། ལགས་ལ་མི་འདི་ཁོ་ཁྱིམ་མཚེས་བུ་མོ་ཆར་དགའ་བོ་ཆགས་དོ། ཁྱིམ་མཚེས་བུ་མོ་དེ་ཡ། བུ་མོ་དེ་ནི་མར་ད་མོ་ཆང་ས་རྒྱག་ཚར་རྒྱུ་སྤུ་གུ་གཉིས་ཡོད་རྒྱུ་དེ་ནི་འོང་དེ་ཁྲིད་ནི་བྲོས་སླེབས་ཡོད་རྒྱ་གར་ལ་ཡོད། ཨ་ནི་འདི་ང་ཚོ་རྒྱ་གར་ལ་སླེབས་དུས་མ་སི་ཁིམ་ལ་སླེབས་དུས་ག་ལ། ང་ཚོ་པཱ་ལགས་ར། དཔེ་ཕིག་པི་ཡ་ཡོད་དོ། ཁོ་དེ་ཚོ་ཅེས་མ་རྩ་དེ་ཡ་འདྲ་མ་ཡང་མང་འགྲོ་དེ་ཡོད་ཟེར་ར་ཁོ། ད་ང་ཚོ་ཨ་མ་རྒན་པ་འུ་ཡོད་ཐུག་དོ་ཡ། ད་འོང་ཆེ་ང་ཚོ་ཨ་མ་རྒན་པ་གི་ང་ཚོ་ཨ་མ་ཡོད་ངའི་ཨ་མ་དངོས་གནས་བརྗོད་ར་འུ་དེ་མནའ་མ་ལེན་ར་ད། ཨ་ལ་ཅེས་དེ་གི་མི་འདུག་ལ་ད་ཁོ་བུ་མོ་རྐུབ་ཀྱང་རྒྱུག་གི་འདུག་ལ་ནི་ཡོད། མནའ་མ་ལེན་ར། ཨ་ནི་ཁོང་ཚོ་གསུམ་བཟའ་གསུམ་ཕྱིན་བསྡད་ཡོད། ད་ཡིན་ནའི་ད་ང་བུ་ལ་ཡ་དེ་འདྲ་ཡིན་ན་དེ་ལ་attract མང་ང་བྱེད་ཀྱི་རེད། དུས་ཚོད་མང་ང་བསྐུར་གྱི་རེད། ཡིན་ནའི་ངའི་ཨ་མ་རྒན་པ་ཡོད། She always stuck by him, you know. ཨ་ནི་ག་དུས་ནི་མི་འདི་ངའི་པཱ་ལགས་གཡུག་ནི་ཅེས་འགྲོ་མེད་ཅེས་འགྲོ་མེད། So, you know, I think the best relationship so far what I've seen in my life, you know, it's elder mom and my dad. And they're still together. ངའི་པཱ་ལགས་ད་གྲོངས་ཚར་རེད། ཡིན་ན་ད་ཨ་མ་རྒན་པ་ངའི་ཆགས་བསྡད་ཡོད། ངའི་ཨ་མ་ལ་མེད་ད་ངའི་ཨ་མ་རྒན་པ་ལ། ཡ། ཨོ་ཁེ། སྙིང་རྗེ་འདུག་ཡག་པོ་འདུག་ཨོ་ཁེ། ཨ་ནི་ད་ཁྱེད་རང་ལ་ར་next དྲི་བ་འདི་ར། ཁྱེད་རང་ད་ད་ལྟ་lockdown གི་དུས་ཚོད་འདི་ལ་ཁྱེད་རང་གི་life ལ་མི་མང་པོ་ཅིག་ལ་ད་ཁྱེད་རང་གི་གད་མོ་ཤོར་གད་མོ་བསླངས། You know, སྐྱིད་པོ་བཟོ་གི་ཡོད་ར། ད་ད་ལྟ་དུས་ཚོད་སྡུག་ཅག་འདི་ལ། So ཁྱེད་རང་ཉི་མ་life ག་དུས་སླེབས་ན་ཡིན་ར། ཁྱེད་རང་ཉི་མ་རྟག་པར་ཁྱེད་རང་ལ་སྒྲུང་འདྲ་བོ་ད་you know དྲི་བ་དྲིས་ལན་འདྲ་བོ་ད་ཧང་སང་མང་པོ་ཁྱེད་རང་ལ་ལབ་ཡ་འདུག་བ། འོ་དེ་ཁྱེད་རང་ག་ནས་སླེབས་ཀྱི་འདུག་ཁྱེད་རང་ག་རེ་ཡ། འདི་འདྲ་བོ་རེད། You know, ང་མཚམས་མཚམས་ར་ད་ང་རོགས་པ་བུ་མོ་དེ་ད་ཀརྨ་ལབ་ཡ་འགྲོ་ད་བཀྲ་ཤིས་བདེ་སྐྱིད་ལབ་ཡ་འགྲོ་ད་ཁོང་ཚོ་ཡོད་ར། ང་ཁོང་ཚོར་སྐད་ཤེས་ཀྱི་ཤེས་ཡོད། ད་ང་life ཡོད་མ་རེད་ད། ད་you know, randomly ད་ང་ཚོ་སྐད་ཆ་ད་རྫུན་མ་ཞིག་ཨ་ཅིག་དྲན་འཇོག་ཁོ་ང་ལྟ་ཡི་ཧོར་མི་འདུག་མོ་ང་། ཝེ། ཁོ། འདི་ཁོ། ཨ་ཡ་ཨེ་པོ་བོལ་ཚོགས་ལ་ཡི་དིང་ཆེ། ཨེ་པོ་བོལ་ལ་དང་པོ་དྲི་བ་དེ་ཞིག་ཀུལ་ཀུལ་དེ་འདྲ་དྲིས་ར། ཨ་ནི། ག་ལེ་ག་ལེ་ཡ་དྲི་བ་ད། ཆོ་ཚོ་དེ་འདྲ་ལིར་ད་དྲི་བ། Oh my God. མོ་ན་འདྲི་ད་མོ་ལ་ཡི་མང་པོ་ལབ་ཡ་འདུག་ཨ། ཉམས་མྱོང་དེ་འདྲས་ད། you know སྙིང་རྗེ། ང་ཚོ་གི་མདུན་ལ་མོ་རང་you know ཁ་སངས་པོ་ཅིག་སྐད་ཆ་ཆོབ་ལངས་ཅིག་ཡོད། but མི་སུ་ཡིན་ན་ལ་ར་སོ་སོ་གི་སེམས་པ་སྐད་ཆ་བཤད་ཡ་མང་པོ་ཡོད། so དེ་རིང་མོ་གི་སེམས་པ་སྐད་ཆ་མང་པོ་ཐོན་གི་རེད་བསམ་གི་འདུག I think. Yeah. ཨོ་ལ་ད་གོ་འདུག་གོ་འདུག་ཨོ་ཁྱེད་རང་ད་གིན་ཤི་མ་ཤི་བཤད་དེ་ཤི་ར་ང་ཚོ་ཅེ་གོ་མི་འདུག་ད་ད་ལྟ་གོ་འདུག་ཨོ་ལ་ད་ཨོ་དེ་ལ་ད་ལེ། ག་ལ་ཡིན། དྲི་བ་ག་རེ་བསྐུར་ཡིན། ཁྱེད་རང་སྐད་ཆ་འདི་ལ་ཡོད་དོ། ཁྱེད་རང་གི་སྐད་ཆ་ཆོབ་དེ་ཚོ་བླངས། དྲི་བ་དྲིས་ལན་ཁྱེད་རང་གི་ཀི་ལ་སི་ཁྲིད་བྱེད་ཀྱི་འདུག་འོ་དེ་ཚོ་སྐད་ཆ་འདི་འདྲས་མང་པོ་ཁྱེད་ཚོ་ཁྱེད་རང་ག་འདྲས་དྲན་པ་གསོས་ཡོད་དོ། ང་ར་དྲང་མོ་ལ་ཡིན་མི་ད་ངའི་རོགས་པ་ཁོང་མང་པོར་ཁོང་ཚོ་ད་ལྟ་བསྡད་ཡོད་རེད། ལའིབ་ཡོད། I'm not lying. ང་ཁོང་ཚོ་སྐད་ཆ་ད་སང་ཆོབ་རོགས་བླངས་དེ་ལ་ཧོ་ད། This can be a joke ལས། Just I write it down, you know. པེན་སྤྲད་ད་པེ་པར་སྤྲད་ལ། I write it down and I try to remember it. Then internet ལྟ་གི་ཡོད། I have a lot of old jokes, you know. ཉི་མ་ཉི་མ་ང་རི་ཌར་ཌའི་ཇེསི་དཔེ་མང་པོ་ཀློག་ཡོད། ཉི་མ་ཞི་ཅ་དེ་འདུག་ག་ཞི་ཅ་མེད་པ་དེ་འདུག་ག་ཨོན་ལའིན་ང་ཡ་ཇོ་ལོ་གཅིག་ཁ་ཅིག་ཨ་ནི་ཟླ་བ་ཟླ་བ་སླེབས་བསྡད་ཇོ་ནང་ནས་ཡོད། ཨོ་འདི་ལ་ཡང་ཨོ་ཀེ། གཞན་པ་ར་ཁྱེད་རང་གི་སྒྲུང་དང་you know དྲི་བ་དྲིས་ལན་འདི་ཚོ་ར་བེད་ལན་འདི་ཚོ་ང་ཚོ་བེད་ཁོ་ར་ཧ་མ་གོ་བེད་ས་གནམ་ཁྱད་པར་འདི་འདྲ་ལ་ཡོད་ད་ཡ་ག་འདྲ་ལ་བྱེད་ཡོད་ན་བསམ་གི་མཚམས་མཚམས་ཡ། ཡག་པོ་འདུག་ད་ཡང་ངས་འདི་སྡུག་ཅག་འདུག་འདི་ལ་ཡོད་མི་ད་མི་བསམ་བློ་མ་འཁོར་རྒྱུ་ཚོ་ཁྱེད་རང་གི་ལན་འདི་འདྲ་འདུག་ཨ་ཡ་འོ་དེ་ཡོད་ཡག་པོ་འདུག་ཨོ་ཀེ། ཨ་ནི་ད་འདི་ནེག་སི་འདི་ར་ང་ཚོ་ཏི་ཞིག་ག་ད་ལྟ་གེམ་ལ་ན་ད་ཌི་སི་ཀི་རའིབ་བྱེད་འགྲོ་རེད། Describe in one word. ཁྱེད་རང་གི་one word ངེད་ཀྱི་མིང་རེ་རེ་བཏོན་ཡོད་ར། ཁྱེད་རང་གི་ཌི་སི་ཀི་རའིབ་one word ལ་བྱེད་ཡ་ལོ། ཨོ་ཡིན་ན་ཅི། ཨོ་ཀེ། Shoot. ཀིང་ཀརྨ་བློ་གྲོས། Dumb. མགྱོགས་མགྱོགས་ལ། ཨོ་ཀེ། Tibetan entertainer. Bindas. ཨོ་ཀེ། བུ་ནོ་ཨ། Good looking. ཨོ། Prince ཐུབ་བསྟན། Prince ཐུབ་བསྟན། ཡ་མི་པ་མི། ཨོ་ཀེ། ཚང་མ་ལ། ཨོ་ཀེ། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ། Emotional. Oh, okay. Big Mama. Brave. Okay. Tibetan music. Tibetan music ལ་མེད། No. Tibetan entertainer ལེ། ང་ཚོ་ལའིན་མེན། Yeah. སྨྱོན་པ། ལའིན་མེན། ཁྱེད་རང་ཚོ་སྨྱོན་པ་ཟེར། ཇ་ར་མཚམས་མཚམས་ནི་བྲོ་ཀོ་ལི་བླུགས། མཚམས་མཚམས་ནི་ཊོ་མེ་ཊོ་བླུགས། མཚམས་མཚམས་ནི་སྒོ་ང་བླུགས་འདུག་ར། གང་བྱུང་མང་བྱུང་ལབ་འདུག་ར། Please subscribe, please subscribe. ཀུ་ཀུ་ཅིག་ང་ལ་སབ་སི་ཀ་རའིབ་བྱེད་ར། སབ་སི་ཀ་རའིབ་བྱེད་ལ་དང་པོ་ངས་ཁྱོད་ཨེན་ཊར་ཊེན་མེན་ཊི་བྱེད་དང་ང་ཚོ་སབ་སི་ཀ་རའིབ་བྱེད་ར། སབ་སི་ཀ་རའིབ་ང་བྱེད་ར། ཡིན་ནའི་ང་སབ་སི་ཀ་རའིབ་ང་མ་སྟོན་ཡིན་པ་ཧ་ལས་ཁྱོད་ཨེན་ཊར་ཊེན་བྱེད་ཀྱི་མི་འདུག་ང་ཚོ། ཀ་མེན་བེ་ལུ་གུ་མི་ལ་ཡ་ཡི་བྱེད་ཀྱི་མི་འདུག་ལའིན་མེན་ལྟ་དེ་ནོ་དེ་ལའིན་མེན། Tibetan entertainer, yes. Okay, so Tibetan music. Tibetan music. Innocent. མོ་ཡ་ཡི་child like འདུག་ང་ར་མཐོང་སྟངས་དེ། Okay. ཀོང་པོ་ལྷ་མོ། ཨོ་ཇ་ལི་བེར་སྐྱོ། ཇ་ལི་མང་ཤོས་བེར་སྐྱོ། Okay. Oh my God. Okay. ལབ་བསྟན་སྒྲོལ་མ། ལབ་བསྟན་སྒྲོལ་མ་སྐོར་ད་ལྟ་རང་ལབ་ཡིན་པ་ནི། བསྟན་སྒྲོལ་མ་ལབ་མེད་ཁྱོད། ཨ་ཡོ་གར་ད་ཁྱོད་ཚང་མ་འཁྲུག་ལབ་མེད་བསྟན་སྒྲོལ་མ་ཞེ་དང་ངེད་དེ་ལ་ཡིན་ངེད་འདི། མོ་དང་she's very ཁོ་ལོ་མང་པོ་བྱེད་དོ། བསྟན་སྒྲོལ་མ་yes། ཁྱོད་ལབ་ར་བསྟན་སྒྲོལ་མ་དེ་སར་ལབ་ར་ནི། ང་བསྟན་སྒྲོལ་མ་ལབ་བསྟན་སྒྲོལ་མ་ལ་ར་བསམ། Okay. ཨ་ནི་ལབ་བསྟན་སྒྲོལ་མ་ལ་ག་རེ། Like emotional. མོ་ཡ་ཡི་ཨི་མོ་ཤི་ནལ་རེད། Okay. ཅིབ་ཅིག Rapper, the first rapper. Okay. གཡག་ཀྲོ་ཝིང་། བསྟན་འཛིན་ཡེ་ཤེས་ལགས། དོན་སྐད་ལ་ཟེར་ཞུ། གཡག་ཀྲོ་ཝིང་། དྲང་ལ་ང་གཡག་ཀྲོ་ ང་འདི་ངས་ང་ཧ་གོ་མེད། ཉི་མ་གསུམ་བཞི་ངས་ལ་ང་གཞི་ནས་ཧ་གོ་སོང་། ང་ཧ་གོ་མེད། So I have no idea. གོ་འདུག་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 ང་ཅི་ད་ང་ཧ་གོ་མེད་ཡ། ཉི་མ་གསུམ་བཞི་ངས་ལ་ང་གཞི་ནས་ཧ་གོ་སོང་། And I think he's ཁོ་སྐད་ཆ་དཔེ་ཡག་པོ་ཞིག་འདུག་མི་ཚང་མར། So that's what I noticed. Okay. འབྲུག་སྒྲ། ཨོ། ཨོ། ཨོ་ལེ། འབྲུག་སྒྲ་དང་ངའི་ཨ་ཅེ་ར་ངའི་འདི་གླུ། ངའི་འདི་ཚིག་གླུ་ངའི་གི་འདི་ན་ན་བ་ས་བ་ས་ཧ་ལེ་ཅོ། Okay. འབྲུག་སྒྲ་is my བུ་བསྟན། བུ་བསྟན། པི་བསྟན་ལན་པ། པི་བསྟན། Sorry. པི་བསྟན། གོ་ཏོ་གོ་ཏོ། པི་བསྟན་ཀི་ལར་རེད་ལེ། ཀི་ལར་རེད་ལེ། ང་ཚོ་བུ་མོ་པུ་ར་ར་ཁོ་ཀིལ་ཆི་ཚ་རེད་ལེ། ང་ཚོའི་ཀི་ལཱས་ནང་ལ། Okay. ཆོག་པ་ལ། Okay. བོད་པ། སུ་ལ་བོད་པ། ཁྱོད་ཀྱི་སི་ཊུ་ཌེན་ཊི། སི་ཊུ་ཌེན་ཊི་བོད་པ་ངས་ཁ་ཤས་ལབ་དགོས། I think he's a good typist. Yes. Okay. No, he's a good typist. Okay, and the last, okay, last, the Gaga family. Oh, Gaga family very generous with their compliments. Oh. Generous with your compliments. Thank you so much. Thank you. Okay, ད་ང་ཚོ་འདི་ནེག་སི་ཊི་རེད་བ། ད་ལྟ་ཨེ་པི་བོལ་ཁྱེད་རང་གཞས་ཅིག་བཏང་དང་། ཁྱེད་རང་གཞས་ཡག་པོ་བཏང་གི་འདུག་ཨ། གཞས་ཏིས་ཐུང་ཐུང་ཅིག་བཏང་དང་། Please, if you can. ཧོབ་ཏེ་མེད་གཞས་བཏང་ལ་ད་ཡང་གཞས་དྲན་ཅིག་གར་བཏང་ན་བསམ་མེད་ཅིག་ཀ་བིར་སིང་གི་གཞས་འདི་གོ་མྱོང་ཨེ། ये आईना है या तू है། བཏང་དང་བཏང་དང་། ང་ཡ་ཡི་མང་པོ་དང་ཤིང་མེ་ལའིན་ལྔ་བཏང་དགོས་ར། མེད་རང་ཅི་རེད་ཨོ། ये आईना है या तू है मुझको सताए कितना लगे सो क्यों मैं आल तेरे बारे। འདི་ཟེར། ད་འདི་གམ་འདི་ཡི་གྱིར་དང་ང་སིང་གར་འདི་མིན་པ། ཨོ་ཁེ། ཁྱོད་རང་སྐད་ཡག་པོ་འདུག་གས། ཧང་སང་ཡིན་འདུག་ང་ཧང་སང་ཡིན་འདུག་འདུག་སུ་པར་རེད་ཤག་ཁྱོད་རང་། ཨོ་ཁེ། ད་ང་ཚོས་ཨོ་ཧོ། དངོས་གནས། ཆོག་མ་ལ་ང་ལ་དེ་ཚོ་འཇོག་མ་ལ་སུ་ད་ང་གི་བུ་ཡི་ཅུ་ངོ་ཚ་གི་འགྲོ་ཅི། སུ་ཚོ་ཀོན་ཕི་ཌེན་ཊི་ལ་ངེ་འགྲོ་ཅི་འདུག་གི་ཁྱོད་ལ་ར། ཨོ་ཁེ། ད་ང་ཚོ་ནེག་སི་ཊི་མ་འགྲོ་ངེན་ར་ངས་ཁྱོད་རང་ལ་སར་པ་རའི་སི་ཆུང་ཆུང་ཅིག་སྟོན་དགོས་ར། གོ་དེ་སྐད་ཨེ་པི་བོལ་ཡག་པོ་གོ་དེ། གོ་མེད་འགྲོ་འདུག་གོ་འདུག་ང་གོ་འདུག I can hear. Okay. Everything. I think ང་གོ་འདུག་ཁྱེད་རང་གི་བེ་སི་ཊི་སི་ཊུ་ཌེན་ཊི་ཡིན་གྱི་ད་ཁོ་རང་། Let's see. ང་ཚོ་ཨེ་པི་བོལ་འདི་ཞིབ་ཅིག་བཟོས་ཡོད། གང་ཟེར་ན། ད་ལྟ་ཀོ་རོ་ན་དུས་ཚོད་འདི་ལ་ཨ་ཅག་རང་ཨེན་ཊར་ཊེན་ནིང་དཔེ་ཡག་པོ་བྱས་འདུག་འདི་ལས་ཨེན་ཊར་ཊེན་ནིང་ཕེག་འདུག་མ་གཞི་སོ་སོ་རིལ་རེད་ཤག་ར། ཨ་ནི་ཕེན་སི་ལ་ཡང་རིལ་རེད་ཤག We appreciate that. ཨ་ནི་ཕེན་སི་ཧེ་ཊར་སི་འདི་ཚོ་ཡ་མེད་བཏང་རོགས། ཨ་ནི་just keep doing what you're doing and stay true. བུ་ནོ་བ། ཁོ་རང་བུ་ནོ་བ་རེད། ཨ་ནི་ཡ་ངས་ཁོ་རང་ལ་རི་ཀུ་ཨེ་སི་ཊི་བྱས་ཡིན་པ། ཨེ་འདྲ་ཅིག་མེ་སེ་ཇི་ཅིག་བི་ཌི་ཡོ་མེ་སེ་ཇི་ཅིག་བཏང་ཐུབ་རེད་ལབ། ཨ་ནི་ཁོ་རང་གིས་ཡིན་དང་ཡིན་ལམ་སང་ཡིན་དང་ཡིན་གསུངས་སོང་ར། ཨ་ནི་དགའ་པོ་ཞེ་དྲག་བྱུང་། ཁོ་རང་བ་ལ་ལྟ་བསྡད་ཤག་ཀི་ལཱས་མོ་ནི་ཊར། བུ་ནོ་བ་ལ་ནི། ཀི་ལཱས་མོ་ནི་ཊར་རེད། ཡ། ཨ་ནི་ཁོ་རང་ལ་ཐུགས་རྗེ་གནང་ཞུ་ཡ་ཡིན་སྙིང་ཐག་པ་ནས། ད་ཉོ་ལ་ཨེ་པི་བོལ་ག་ཅིག་སྐད་འདི་ག་གི་འདུག་ཁྱོད་ག་ཅིག་སྐད་ལེགས་ཆགས་འདུག་ཀི་ལཱས་མོ་ནི་ཊར། ཡ་ཨ་ནི་བུ་ནོ་བ་གི་ཡུ་ཊུབ་ལ་སབ། ཡ་ཤིཊ། མོ་ག་ཅིག་ཀ་ནེག་ཤན་ཡོད་འདུག་ཅར་ཞིག་དེ་རིང་ཡ། སོ་ཡ་ཨེ་ཕོ་ད་བུ་ནོ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བུ་ནོ་བ་ལགས་ངས་ཁྱེད་རང་ལ་རི་ཀུ་ཨེ་སི་ཊི་བྱས་པ་དང་ཁྱེད་རང་གིས་ཡུ་ནོ་འདི་བྱས་སོང་། ལམ་སང་འོ་ལ་ནི་ཁྱེད་རང་གིས་སྙིང་རྗེ་བཏང་སོང་ར། ཨ་ནི་ཡ་ང་ཚོས་ད་གཅིག་གཅིག་ལ་སཔོར་ཊི་བྱེད་ཀྱི་ལམ་ཁ་ལ་ན་ད་འོ་འདྲ་འདྲ་འདྲ་བོ་བྱེད་རེད་བསམ་གྱི་འདུག་ར། གཞན་པ་དམིགས་བསལ་སཔོར་ཊི་གི་ཡུ་ནོ་ཅིག་དངུལ་གྱི་རོགས་རམ་དང་ཨེ་འདྲ་གལ་ཆེ་གི་མ་རེད། ང་ཚོས་གཅིག་གཅིག་ལ་མཐུན་པོ་ཡོང་ཡ་ལ་ཨེ་འདྲ་བྱས་ནས་ད་ གཅིག་གཅིག་ལ་སཔོར་ཊི་ཨེ་འདྲ་ཞིག་བྱས་ན་ནི་ཡག་པོ་མཐོང་གི་འདུག་ར། ཐུགས་རྗེ་གནང་བུ་ནོར་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་གོ་འདུག་ཨ། ཡག་པོ་གོ་འདུག་ཡ། ཡ། ཁྱེད་རང་སྐད་ལེབ་ལི་འདུག་ཨ་ཡོ་འདུག་ལ། Yes, I can hear you. ཇོ་མ་ལ་ཨ་ཤི་ན། ཉ་ལ་ཁྱེད་ཀ་ནི་ཤི་འདི་ད་ང་གོ་ན་ཅི། གོ་འདུག་ཨོ་ཁེ། ཨོ་ཁེ། ཁྱེད་རང་བུ་ནོར་ལ་ག་ལ་ཡོད་ལ་ད། Just ཐུགས་རྗེ་གནང་དེ་འདྲ། འོ་འདི་ད་ལས་གང་བཞིན་ད་རེས་ཡང་I don't know what the fuck is. He's very, very witty, he's smart, he's young. ཨ་ནི་བུ་མོ་གཞོན་གཞོན་དེ་ཚོ་པུ་ར་ཁོ་ཡུ་ཊུབ། ཨོ་ཁེ། སྙིང་རྗེ། So sweet. ཉོ་ལ། ཨ་ནི་ཁོ་ད་ར་ངའི་བུ་མོ་རྒན་པ་དེ། གཅིག་པ་རེད། ཨ་ནི་so don't think ཡ་ཨ་དེ་ཡ། ཨེ་ཕུཊ་བོལ་དེ་ཞུ་ཕུ་ནོ་ཨ་ཨེ་མར་ད་ཡ། སྐད་ལེ་ཏུ་ཞིག་ར་པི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 ་ནི། Oh no, she left. Oh. ཉོ་ལ། ཁ་ཅིག་ན། Sorry, sorry, sorry. འོ་སྐད་ཡག་པོ་གོ་མི་འདུག་ང་ཡི་ཅི་ག་གོ་མ་སོང་མ་ལ་ཡོད་ཚང་མ་ཡ། But ད་མོ་གང་ཞིག་རང་འདྲ་ན། ང་ཚོ་ཨིན་ཊར་ནེཊ་འདི་ནང་གི་ཨིན་ཊར་ནེཊ་འདི་མི་མང་པོ་ཡིས་བེད་སྤྱོད་བྱས་ན་ཡང་མཚམས་མཚམས་ཨེ་འདྲ་ཆགས་ཀྱི་འདུག So མོ་གི་ཟུར་ལ་ལེབ་ཨའི་པེཌ་ད་སྙིང་རྗེ་ཡང་སྤུ་གུ་ཡོད་ར། ང་ཨན་ཌར་སི་ཊེན་ཌི་བྱེད་ཐུབ་ཀྱི་ཡོད་ར། གཞན་པ་ཨའི་པེཌ་དང་ལེབ་ཊོབ་ཚོ་ཚང་མ་བསད་ན་ཡག་པོ་རེད། ཡིན་གཅིག་མིན་གཅིག་འོ་དེ་དེ་རིང་བྱེད་དགོས་ན་འོ་དེ། ཀ་ནེག་ཤན་སྐྱོ་བོ་ཆགས་ཡ་དེ། རྒྱལ་སྤྱི་ཕའི་སྒོ་ཡ་དེ་བི་ཏེ། ཧེ་ལོ། ཁ་ཅིག་ཁྱོད་ཕོན་འདྲ་ཡག་པོ་ལི་འདུག་འདི་ངས་འདི་ཁ་ཅིག་ཁོ་ཁ་ཅིག་བེད་སྤྱོད་བཏང་ཡིན་པ། ཨོ་ཁེ། Now I hope I don't know ཁ་ཅིག་བྱེད། ཁྱོད་རང་གང་གི་ར་འདི་ག་ས་འདི་མེ་སེ་ཇི་རྗེས་ལ་ར་ཁྱོད་རང་ག་ལ་ཡིན་ཅི་ག་གོ་མ་སོང་། ང་ཚོ་ཚང་མ་ཡི་གོ་མི་འདུག So you ཨ་ལེ་ག་ལ་ཡིན་ག་ཁྱོད་ག་ལ་ཡིན་ང་ལ། བུ་ནོར་མེ་སེ་ཇི་ལ། བུ་ནོར་ནི་འདི་ལ་ཡིན་ག་ལ་གོ་རེད། He's young, he's witty, he's smart. ཨ་ནི་བུ་མོ་ཚང་མ་སབ་སི་ཀ་རའིབ་བྱེད་རོགས་བྱེད་ཡུ་ཊུབ་ཆེ་ནལ་ལ། And བུ་ནོར་ང་ཚོ་ངའི་ཀི་ལཱས་ཀྱི་སི་ཀུལ་མོ་ནི་ཊར་རེད། འདི་ལན། Okay. And he's a gentle person. Yeah. Okay. བུ་ནོར་གྱི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་གནང་རོགས་ཚང་མ་ལོ། ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་ཡུ་ཊུབ་ཆེ་ནལ་འདི་འགོ་བཙུགས་ནས་ཞེ་དྲག་བདུན་ཕྲག་གསུམ་ཙམ་འགྲོ་ཤག་ངས་དང་པོ་ཁོ་རང་ལ་ཅིག་ལྟ་ཡོད་པ། So yeah, ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། Okay. ཨ་ནི་ང་ཚོ་ད་next question ཇོག་ལ་ཆོ་རེད། ལ་ཡ། ཇོག་ཡ་ལ་ད། Okay. Non veg joke तो बनता है। हाँ। बनता है, बनता है। बोलो, बोलो। དང་པོ་མི་བརྗོད་ཟེར་ར་ཡ་མི་དེ། ཁོ་ར་རླིག་པ་འོད་ཆེན་པོ་ཁྱེར་ཟེར་ར་ཁོ་མར་རྩ་འོད་ཆེན་པོ་ཁྱེར་དོ་ཡ། ཨ་ནི་ཁོ་ར་བུ་མོ་ཅེ་ར་གོ་མར་ས། ཁོ་ཐ་མ་ཅིག་ད་ཌོག་ཊར་སར་འགྲོ་དོ་ཨ། ཁོ་ཌོག་ཊར་ལ་ད་ག་རེ་ང་མར་རྩ་འོད་ཆེན་པོ་ང་བུ་མོ་ཅེ་ར་གོ་ག་དུས་ནས་ཨོ་སྤྲད་ཨ་ནི་དེ་མ་ཕུར་ཐག་བཏང་བྱས་ནི་དེ་ནས་བཟོ་གི་འདུག་ལ་དོ་ཨ། ཨ་ནི་ཅེ་བྱས་ར་གི་མི་འདུག་ང་ནང་ལོག་ཐུག་གི་འདུག་ལ་ད་ཁོ་གི་ཡ། ཨ་ནི་ཌོག་ཊར་འདི་ལ་ད་ཨོ་ག་ཡོད་མ་རེད་ཁྱོད་རང་ར་རྗེས་མ་ཁྱོད་རང་བུ་མོ་ཞིག་ཐུག་པ་འགྲོ་བྱས་ན། འདི་ཝོ་ཅིག་དོ་ཡ་ཁྱོད་རང་ཀླད་ཤ་ག་བསྡམས་ལ་དོ། ཨེ་འདྲ་བྱེད་མི་འདུག་སེ་ལོ་ཊེབ་དང་ཡང་མིན་ན་བྱེ་མ་ཅིག་བསྡམས་ལ་དོ་ཀླད་ཤ་རྩ་ལ་ཨེ་འདྲ་བྱེད་བསྡམས་ལ་དོ། ཁོ་ཡ་ཡ་ལ་དོ་དེ་ནས་ཁོ་འདི་ཉི་མ་ཁ་ཤས་ཤིག་ཁོ་ཌེ་ཊི་ལ་འགྲོ་ར་ས། བུ་མོ་རྣམ་པ་ཚོ་མཐོང་ར་ས་ཁོ་ཡ། ད་བུ་མོ་དེ་ཧོ་ཊི་རེད་ས་ར་ད་ཁོ་ཝོ་དེ་ཁོ་ལམ་སང་ཝོ་དེ་བསྡམས་ཤར་ས་ཁོ་ཝོ་དེ་ཀླད་ཤ་ག་བསྡམས་ར་ས་ར་སེ་ལོ་ཊེབ་གི་ཡག་གྲས་བསྡམས་ར་ས་ར་ཁོ་ཡ། ག་ཞིག་ལ་ན་ལངས་འགྲོ་བྱས་ན་བེད་ཨེ་འདྲའི་ལངས་འདུག་ག་ལ་ན་བུ་མོ་དེ་ཞིག་ར་བྲོས་ཡིན་པ་རང་ཡང་འོང་དེ་བཞིན་ཁོ་བ་ཆེ་དྲགས་ནས་མ་རྩ་ཡོད། ཁོ་ཀླད་ཤ་ག་བསྡམས་བསྡམས་དང་མ་བསྡམས་བསྡམས་ཟེར་ར། དེ་ནས་འདི་ད་བུ་མོ་དེ་ཁོ་རང་ཡིན་ཁ་ལག་འགྲོ་ས་ཏིག་བྱས་བྱས་དེ་ནས་ནང་ལ་སྐྱེལ་ག་འགྲོ་ད་མོས་ལ་ད་ཁྱོད་ངའི་རུམ་ནང་ཡོང་གས་ལ་ད། ཁོ་ང་ཡོང་གི་ལ་ད་ཡ། ཨ་ནི་ཁོ་ཡི་ནང་ལ་འགྲོ་ཨོ་འགྲོ་ཀི་གི་རུམ་ནང་འཛུལ་དོ། དེ་ནས་ད་ཁོ་ད་མ་སྟོན་ཡར་ད་མ་རྩ་ད་མ་སྟོན་ད་ཁོ་ནང་ལོགས་འཛང་ཡིན་འདི་ཚོར་ཤི། ཁོ་ལམ་སང་ཁོ་ར་གོ་ཐུག་ན་ཁོ་སེ་ལོ་ཊེབ་མ་པི་ད་ཨེ་འདྲ་བོར་ཕྱིན་ཡོད། ཐོག་ལ་པི་ར། འདི་གི་ཞུ་ལ་མ་ཤི་ད་བུ་མོ་དེ་བེའོ་ཟེར་ཤར་ས། གོ་ཟེ། བུ་མོ་དེ་བེའོ་ཟེར་ས། ཡིན་ཅོ་དེ་རིང་ཡང་ཅོ་གད་མོ་ཤོར་ཉིན་མོ་ད་ངོ་ཚ་ཤེས་མ་ཤེས་གོ་ར་དེ་རིང་གད་མོ་ཤོར་ཤེས་ཅོ། ཨ་ཡོ། One more joke. One more joke. And then one question and answer round. Yes, yes. ཁྱོ་ག་ཞིག་སྐྱེ་དམན་འབྱོར་སོང་ནང་ལ་ཡོད་ཟེར་ན་ཡ། ཨ་ནི་སྐྱེ་དམན་དེ་ར་སྙིང་རྗེ་མོ་གི་ཀི་ཅན་གི་ཀེ་བི་ནེཊ་གི་ཤེལ་ཕ་ཡོད་ར་ཡ་མ་ཆག་དེ་ཡོད་ཟེར་ར། ཨ་ནི་མོ་ཁྱོ་ག་ལ་ཡིན་ར། བེ་བི་ལབ་ཟེར་ར་དེ་ཀི་ཅན་གི་ཀེ་བི་ནེཊ་གི་ཤེལ་ཕ་ར་མ་ཆག་ཤག་ཁྱོད་ར་ཤོག་ད་དེ་བཟོས་ད་ལབ་ཟེར། ཁོ་ལབ་དོ། ངའི་དཔྲལ་ཀོ་ག་ཀར་པེན་ཊར་ལ་བྲིས་འདུག་ལབ་ཟེར། ཤིང་ཏོག་ལ་ཤིང་བཟོ་ལ་བྲིས་འདུག་ལབ་ཟེར་ཁོ་གི་ཡོ། མོ་འོ་ཉོབ་ད་ཧར་གུ་ལ་མི་ད་ཨ་ནི་མོ་ཞག་ཞིག་དོ་ཡ། དེ་གི་ཉི་མ་ཁ་ཤས་རྗེས་ར་ཡ། བཱཐ་རུམ་ནང་ལ་མི་ད་དེ་ཆུ་ཚར་གོ་ཟེར་མ་འོ་དེ་ཆུ་སིང་ན་ཆུ་ཚར་གོ་ཟེར་ར་ཡ། མོ་ཡང་རྒྱུ་སྐད་བཏང་ད་བེ་བི་ལབ་དོ་ཡ། ང་ཚོ་བཱཐ་རུམ་ནང་ལ་ཆུ་པུ་ར་མ་ཚར་གི་འདུག་སྐུ་མཁྱེན་ཁྱོད་ར་དེ་པའིབ་དེ་ཕིག་སི་བྱེད་རོགས་བྱེད་ད་ལབ་ད། ཁོས་ལབ་ཟེར། ཁྱོད་ངའི་དཔྲལ་ཀོ་ག་ལ་པླམ་བར་ལ་བྲིས་འདུག་ལབ་ཟེར་ཁོས་ཡོ། ད་མོ་རླུང་འོད་ལངས་ཟེར་ད་ལས་ཡོད་མ་ར་ད་ཞག་ཤར་ཟེར་མོ་ཡ་མེད་བཏང་ཟེར་ར། དེ་གི་ཉི་མ་ཁ་ཤས་རྗེས་ར་ཡ། ཁོ་ནང་ལ་ཁྱོ་ག་དེ་ནང་སླེབས་དོ་ནང་སླེབས་དུས་ར། དེ་བཱཐ་རུམ་གི་སིང་དེ་པུ་ར་བཟོས་ཚར་ཟེར་ར་ཡ། ཀི་ཅན་གི་ཀེ་བི་ནེཊ་དེ་ཚོ་པུ་ར་བཟོས་ཚར་ཟེར་ར་ཡ། ནང་པུ་ར་ཡག་ཆ་བཟོས། ཁོ་ཧང་སང་དོ། ཝའི་ལབ་ད་བེ་བི་ལབ་ད་ག་ཅིག་སོ་ཀི་ཅན་ཀེ་བི་ནེཊ་པུ་ར་བཟོས་ཚར་ཤག་དེ་ནང་ལོགས་ག་རེ་བཱཐ་རུམ་ནང་ལ་དེ་པླམ་བིང་ག་ཅིག་དེ་པུ་ར་པོ་རོབ་ལེམ་པུ་ར་སོལ་བྱེད་ག་འདྲ་བྱེད་པས་ལབ་ད་ཁོས། མོས་ལབ་ད། ཨོ་བུ་ཅིག་སླེབས་སོང་། བུ་འོ་ཡག་པོ་འདུག་ཁོ་ར་པུ་ར་ཤེས་ཀྱི་འདུག་ཁོ་ང་ལབ་སོང་ཁྱོད་ནང་ལ་རོགས་པ་དེ་འདྲ་དགོས་ཡོད་ན་ངས་བྱེད་དགོས་ལབ་ཀྱི་འདུག་ངས་ཀྱི་ཁོ་ལ་མི་ད་པླམ་བིང་ག་ཅིག་དེ་ལས་ཀ་བྱེད་བཅུག་ཡིན། འདི་བྱས་ཀི་ཅན་ཤེལ་ཕ་དེ་ཚོ་པུ་ར་བཟོས་བཅུག་ཡིན་ལབ་ད་མོས་ཀྱི་ཡོ། ལབ་ད་ཨ་ནི་ག་བྱེད་ཡོད་ལབ། ཨ་ནི་ཁོ་གི་ལབ་སོང་ང་ལ་པེ་ཤ་དེ་འདྲ་ག་རེ་དགོས་སོང་མོ་གོ། ང་པེ་ཤ་དེ་འདྲ་ད་ལེན་གྱི་ཁོ་ར་མེད་ལབ་ཀྱི་འདུག་ལབ་ཟེར་ར། ཅི་ད་ང་ནང་ལ་པེ་ཤ་ནི་བཞག་གི་མེད་ཨ་ལབ་ཟེར་མོས་ཀྱི་ཡོ། ལབ་ཟེར་ཨ་ནི་ག་བྱེད་ཡོད་ལབ་ཟེར། ཁོ་ང་ལབ་སོང་ཡང་མིན་ན་ངའི་འོག་དེ་འཇིབ་ར། ཡང་མིན་ན་ར་ཁྱོད་རང་ང་ལ་ཁ་ལག་ཡག་ཡག་པོ་ཅིག་བཟོས་ལབ་ཀྱི་འདུག་ལབ་ཟེར། ལབ་ཟེར་ཁྱོ་ག་དེ་ཁ་ལག་ག་རེ་བཟོས་པས་ལབ་ཟེར། མོས་ཁ་ལག་ལབ་པ། ངའི་དཔྲལ་ཀོ་ག་ལ་ཤེཕ་ལ་བྲིས་འདུག་ལབ་ཟེར། ཁོ་ཟེར། ངའི་དཔྲལ་ཀོ་ག་ལ་ཤེཕ་ལ་བྲིས་འདུག་ལབ་ཟེར་མོས། ཧ་གོ་ཟེར། ལན་རྒྱག་དུས་འོ་དེ་འདྲའི་རྒྱག་དགོས་རེད་ཧ་གོ་ཟེར། ག་འདྲ་བྱེད་ཀྱི་འདུག་ཨ་འདྲ་ཨ་མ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 ། ད་ངས་ར་དྲི་བ་གཅིག་བསྐུར་ར། ག་ག་ཕེ་མི་ལི་ཁྱོད་རང་ལ་ཡིན་ད་ལོ། Okay, fine. After that, I'm gonna ask. ཁོང་ཚོ་ལ་པའི་དྲི་བ་འདི་ར་རང་འཇགས་བསྐུར་དགོས་ར། But it's going to be the same anyways. Witch ཡ་witch. Witch འདྲེ་མོ། འདྲེ་མོ་དེ་ཚོ་ག་དུས་ན་ར་འདི་བྷུ་རུམ་སྒང་ཞོན་འགྲོ་གི་ཡོད། ཕྱགས་མ་སྒང་ཞོན་འཕུར་གི་ཡོད་ཡ་མ། Witch དེ་ཚོ་ག་དུས་ན་ཧ་པན་གང་མེད་ག་ཅི་འདྲ། བི་ཝར་སི་ལབ་ད། བི་ཝར་སི་གི་ལབ་ད། ཕྱགས་མ་སྒང་ལ་ཞོན་འགྲོ་གི་རེད། ཧ་པན་གྱོན་གོ་མ་རེད། མ་ཕྱགས་མ་སྒང་ལ་ད་འགྲོ་གི་ཡོད། Witch ལབ་ནས་ཕར་ཕྱགས་མ་སྒང་ལ་འཕུར་གི་ཡོད། འཕུར་འདུག་ག་ལ། ཡོད། ཡིན་ནའི་ཁོ་ཚོ་ཧ་པན་གོང་མེད། ག་རེ་བྱས་གོང་མེད་རེད་ལེ། I don't know. གད་མོ་ཤོར་ཏེ་མི་ཚང་མ། ལབ་ད་ཁོ་ཚོ་ཧ་གོ་ཡོད་དུས། ཝེ་བི་ཝར་སི་འདི་ལབ་ད་ག་རེ། To get fresh air. Rubbing. Rubbing. དངོས་གནས་ཚིག་གི་ཡོད་རེད། First let go, then I know the answer for sure. Don't get stuck. Imagine this. He have dick less. Nappy on. Cause of sweat, sweat, yeah. Feel better. Feel better. Cleaning. Broom got burto. Sweaty underwear. Sweat free. The Gaga family how me? ངས་ལབ་ག answer. Answer འདི་རེད། To get a better grip on their broom. Broomstick ཨེ་འདྲ་བཞག་གི་རོ་ཡ། ཧ་པན་གོ་ན་འདི་ད་ཞུ་རོ་ཡ། ཨ་ནི་ཨི་ཚང་གི་གཉིས་པར་གོ་མོ་broom བཞག་གི་ར་ནི་ཡག་ག་ཕིར་ཐུབ། Grip ཡག་ག་ལིག་ར་མ་ཚར་གི་མ་ར། ང་ར་ཁྱེད་རང་གི་ལའིབ་ལྟ་གི་ར་ཡ། ཁྱེད་དྲི་བ་བསྐུར་གི་འདུག་ཡ། ང་ད་ལན་ཅི་ཧ་གོ་མི་འདུག་ཡ། ང་ཚོ་གསར་འགྱུར་འདི་ཡ། ང་གཉིས་ག་ང་གཉིས་ལ་ཡ་ལན་ག་རེ་ན་ག་རེ་ན་འགྲོ་ལ་ཡོད། གཅིག་ང་གཉིས་གསར་འགྱུར་འདི་ལ་ར་བེད་ཨུལ་ཊ་དོ་འདི་ད་མ་རེད། བེད་ས་ནམ་ན་ཇོ་ལ་གི་Okay. Next question ག་ལ་འགྲོ་ར། Any advice to the young girls? Oh. Young girls ལ་ང་ཨེཌ་ཝའི་སི་ག་རེ་བྱེད་ལབ་པ། ང་I'm not a philosopher. ང་འདི་ག་རེ་གུ་ཞིག་མིན་ཡོད་བསླབ་བྱ་ཞུ། ང་རང་ཨེགས་པི་རི་ཡན་སི་ང་ལབ་ཀྱི་ཡོད། འདི་ལ་ཡིན་པ་ཁྱོད་ཚོ་ལ་མི་འདས། Always ག་དུས་ནས་མི་འདས། ད་དགའ་བོ་རོ་ཆགས་ཀྱི་ཡོད་ནི་རེད། བུ་དེ་ཆགས་བསྡད་ཀྱི་ཡོད་ནི་རེད། བུ་དེ་ཚོ་གི་ཁ་ཤས་ར་སོ་སོ་ཆ་བེད་སྤྱོད་བཏང་པོ་ར་བྱེད་ཚར་དུས་ག་ལ། They lose the interest on you, right? Right? རྗེས་ལ་ཁོང་ཚོ་ཁྱོད་སྙིང་རྗེ་མོ་མི་འདུག་ཁྱོད་གཅིག་མི་འདུག་ལབ་བུ་མོ་དེ་ཌི་པི་རེ་ཤན་ག་འགྲོ་གི་འདུག་ཡ། བས་བུ་དེ་གི་ལབ་རྒྱུ་འདུག་སྐད་ཆ་པོ་ར་དངོས་གནས་རེད་བསམ་གི་འདུག་ཨེ་འདྲ་ཅེས་མ་བསམ་ལབ་ཡིན་པ། ང་ཁོང་ཚོ་ཨེ་འདྲ་མགོ་མ་འཐོམ་ལབ་ཡིན་པ། ཨ་ནི་འདི་ལན། Education is very important. Education དཔེ་ཨིམ་པོར་ཊེན་ཊི་རེད། ག་ཅི་ལབ་ན། བུ་ལབ་ཤི་ཏོ། आता है जाता है, उसमें कोई बड़ी बात नहीं है। བུ་ལབ་ཤི་ཏོ་ལིར་དང་པོ་ཡང་སོ་སོ་ར་སློབ་སྦྱོང་ཡག་པོ་སྦྱང་ཐུབ་པ་རུ་བྱས་ན་དུས་ཚོད་འདི་ལ་ཧ་གོ་ཡོད། ལོ་17 18 19 འདི་བར་ལ་ཁོང་ཚོ་ཏིས་མགོ་འཐོམ་མེད་ཀྱི་ཅིག་དུས་ཚོད་ཆགས་འགྲོ་གི་འདུག་ཡང་། So it doesn't matter. ཡིན་ནའི་ར་ངས་ག་རེ་ལབ་ཡོད་ན་ཁྱོད་རང་ཚོ་ལ་སློབ་སྦྱོང་ཡག་པོ་ཞིག་སྦྱང་རོགས། སློབ་སྦྱོང་ཡག་པོ་སྦྱང་ཚར་ན་རྗེས་མ་ཆུང་པོ་ཆགས་དུས་ག་ལ་ར་གལ་སྲིད་ཆང་ས་རྒྱག་རོགས་བྱས་ནས་རེད། ཨ་ནི་in case གལ་སྲིད་ཆང་ས་རྒྱག་ནི་མི་འདུག་ཁྱོད་རང་ཚོ། ཁྱོ་ག་སྔོན་ལ་གྲོངས་ནས་རེད། ག་རེ་ཌི་བོར་སི་འདྲ་བོ་ཆགས་པ་འདྲ་བོ་བྱས་ནས་རེད། At least you can stand on your own two feet, yeah. ཨ་ནི་བུ་ལ་འདི་ཧ་གོ་ཡ་ག་དུས་ནས་གེ་རན་ཊི་མེད་ཨ་ཞེ་དྲག་ཞེ་དྲག་ཡ། So you always have an education to fall back on, you know. སོ་སོ་སློབ་སྦྱོང་ཡོད་ན་མི་འདས་རྒྱབ་ལོགས་ལ་ལངས་ནས་ལངས་ཡ་ཡོད། ཤི་ག་རེ་དགོས་ཤི་མེད། ད་ལྟ་ར་བུ་གཅིག་གིས་ང་ཁྱོད་མེད་ན་ང་བསྡད་ཐུབ་ཀྱི་མེད། ང་ཡི་ཆང་ས་ད་བུ་མོ་ལ་འདི་སེམས་པ་ཆུང་བ་འདུག་ལམ་སང་འོ་ར་ཆ་ལ་བསྡད་ག་འགྲོ་བྱེད། སྤུ་གུ་འགྲོ་བཟོས་ག་བྱེད། རྗེས་དེ་མ་ནི་ཡང་ཁ་ཁ་འགྲོ་བྲལ། ཡང་མིན་ན་ཁྱོ་ག་སྔོན་ལ་གྲོངས། ཡང་མིན་ན་ཁྱོ་ག་དེ་བུ་མོ་གཞན་པ་རྐུབ་ལ་རྒྱུག་བྱེད་པ་འགྲོ་བྱེད་ན། བུ་མོ་དེ་སོ་སོ་སྤུ་གུ་ཆུང་པོ་ཆ་ཆ་དང་པོ་སྒུག་བསྡད་ཀྱི་རེད། དེ་ཤུ་པ་ར་སློབ་སྦྱོང་བས་ཡོད་མ་རེད། You don't have anything else to fall back on, you know. So I think it's really important that བུ་ལས་ཏེ་ལི་གི་རེད་འགྲོ་གི་རེད། གལ་སྲིད་ར་ཁྱོད་རང་ཚོ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་ན་ར་རྗེས་དེ་མ། རྐང་པ་ཡག་པོ་ལངས་ཀྱི་ར། ཨ་ནི་རྐང་པ་ཡག་པོ་ལངས་པ་འདྲ་བོ་བྱས་ན་བུ་ལས་ཏོ་སྐྱག་པ་ལ་འབོད་རག་གི་རེད་ཁྱོད་རང་། སྐྱག་པ་ལ་འབོད། Because boys are always attracted to girls, you know, who are independent and who can think about themselves. ཨ་ནི་འོ་དེ་བཞིན་ར་བུ་ལས་ད་ཁྱོད་རང་མདོ་མེད་རེད། ཁྱོད་དགོ་ཕ་ཡི་དགོ་འདི་དགོ་ཚུ་དགོ་ལས་ཅོ། I think education is the most important thing in every girl's life. རེད། དཔེ་ཡག་པོ་ལབ་སོང་། རེད་རེད། ད་སྙིང་རྗེ་ཁ་ཤས་འདི་དང་ཡང་དགའ་བོ་གཅིག་བྱེད་ར་འགྲིབ་འགྲོ་ར་ཌི་པི་རེ་ཤན་འགྲོ་འགྲོ་ཁ་ཁ་ཆགས་ར། ཨ་ནི་འོ་འདི་ལ་ལིག་པ་གཅིག་མི་མཐོང་མེད་ར། འོ་འདི་ལ་ཧང་འགྲོ་སང་ར། འདི་ལ་ལིག་པ་རྫི་ག་ཟེ་མང་པོ་ཡོད་ར། ལའིཕ་ལ་མང་པོ་ཐུག་ར། ཨ་ནི་ར་འོ་འདི་བྱས་ནས་གཅིག་ལིག་པ་གཅིག་མེད་བ་ད་ཤོད་འདི་འཛམ་གླིང་རྫོགས་མ་བསམ་མི་འདུག་སེམས་པ་ནང་ལོ། ལིག་པ་མང་པོ་ཡོད་ར། འདི་ལ་སྙིང་རྗེ་མང་མང་བྱས། Okay. Okay. Okay, second question. Any advice to women who struggle a lot in life? Struggle a lot in their life, like, ང་ར་འོ་ན་ང་སིང་གལ་མོམ་ཐུ་རུ་ང་སྐད་ཆ་བཤད་ཐུབ་ཀྱི་ཡོད་ར། Because ཆང་ས་རྒྱག་ནས་ཁྱོ་ག་སྐྱེ་དམན་ཆ་ག་འདྲ་བསྡད་ཀྱི་ཡོད་མེད་ང་འདི་ང་ཞེ་དྲག་ཧ་གོ་མེད། I forgotten. ང་འདི་ལོང་ཊའིམ་རེད། ད་ང་ཌི་བོར་སི་ནས་ལོང་ཊའིམ་འགྲོ་གི་ཡོད། ག་ལབ་དགོས་ལབ་ན། It's okay to be making a mistake. མིས་ཊེག་ལབ་ཡ་དེ་ར་མི་ར་མི་ཚང་མ་ར་སངས་རྒྱས་འདྲ་བོ་ཡོད་མ་རེད། It's okay. མིས་ཊེག་བྱེད་སྲིད་ཀྱི་རེད། ག་རེ་དགོས་ཡོད་མ་རེད། ཨ་ནི་ཁྱོད་རང་ཚོ་ཡ་ཅིག་ག་ལབ་དགོས་རེད། When you go through a depressing period in your life, you know, always remember. ག་ཞིག་ལབ་ན། རྐང་པ་འདུག་ཨ། རྐང་པ་གོམ་པ་རྒྱག་འགྲོ་འདུག་ཨ། རྐང་པ་ཡག་ག་ད་ལྟ་གོམ་པ་རྒྱག་ཡོད་བསམ་ར། སེ་ཀེན་གཉིས་ཀྱང་རྐང་པ་སེ་ཀེན་གཉིས་ནང་ལ་ར་རྐང་པ་སྡུག་ག་གོམ་པ་ཡར་རྒྱག་འོ། ཨེ་འདྲ་འགྲོ་འགྲོ་འདུག་ག། So you know ཁྱོད་རང་ཚོ་གི་ད་ལྟ་པི་རི་ཡོཌ་སྡུག་ཅག་ཞིག་འདུག་འོ་དེ་ག་དུས་ཡིན་ན་མི་འདས་ལོང་ལ་སི་ཊིང་ཆགས་ཀྱི་མ་རེད། In fact, no, it's gonna make you much more stronger, you know. ཨ་ནི་འདི་ལན། Yes. གལ་སྲིད་ཁྱོད་རང་ཚོ་ཁ་ཁ་འདྲ་བོ་བྱས་ཨ་ནི་ཁྱོ་ག་འདྲ་བོ་ཅིག་ཆགས་ཨ་འདྲ་འདྲ་བོ་བྱས་ན། Don't ever say ཨོ་ད་ང་དཔེ་ཧར་ཊི་བྷོ་རོ་ཀེན་ཆགས་སོང་། ད་ང་ལབ་ལབ་འདི་ད་ང་ཅེ་འདི་བྱེད་ཀྱི་མེད་ལབ་ཞིག་ང་དགའ་བོ་ལ་དགའ་བོ་འདྲ་བོ་ལ་བརྩེ་བ་ལབ་འདི་ང་སྤྲད་ཀྱི་མེད་ལབ་ཨ་འདྲ་ཅེ་མ་བྱེད་མ་བྱེད་པ་བྱེད། Where did you fall down? ཁྱོད་ག་པར་མར་འཛེགས་སོང་། འཛེགས་དུས་ག་ལ་ར་འདི་ནི་རང་འཇགས་འོག་ནི་རང་འཇགས་མི་འདི་ཡར་འཛེགས་ནི་ལབ་ཀྱི་མེད་ད། No, that's the wrong thing, you know. མར་འཛེགས་ཀྱི་འདུག་ཨ། ཁྱོད་རང་where did you ད་ཁྱོད་རང་ཚོ་རི་ལེ་ཤན་ཤིབ་འགྲོ་གི་ཡིན། འདི་གམ་སླེབས་པ་རོ་ཅེ་ན་ནི་ཁ་ཁ་འདྲ་བོ་བྲལ་བྱེད་ཀྱི་འདུག་ཨ་ནི་ཁ་ཤས་ལབ་ཀྱི་འདུག Start all over again ལབ་ཀྱི་འདུག I believe in that, you know. Don't start all over again. Don't. Where did you stop loving, you know? From there you can start. འོ་དེ་ནས་གང་ཁྱོད་རང་སི་ཊར་ཊི་བྱེད་པ་རོ་ཅེ་ན་ཁྱོད་རང་མང་ང་འཛེགས་ཀྱི་རེད་གང་ལ་ཡ། གལ་སྲིད་ར་དགའ་བོ་ཚང་མ་ག་ལ་ར་ཁྱོད་རང་འོག་ལ་ཡང་you're going to start all over again. It doesn't make sense, you know. So, and it's okay to fall in love. བུ་མོ་རྨོ་ཡིན་ནའི་རེད། ཨན་ཊི་ཡིན་ནའི་རེད། ར། It's never too late to feel love. རྨོ་ཡིན་ནའི་རེད། ག་རེ་ཡིན་ནའི་རེད་ར། ཡིན་ནའི་སེམས་པ་ལ་ད་བུ་མོ་ཆུང་ཆུང་དང་གཅིག་པ་ར། མ་རེད། མི་ཚང་མར་སེམས་པ་ཡོད་ཡོད་པ་ར། So if suppose you want to do anything in your life, you can do it, you know. Don't even care. ག་ཅི་ལབ་དགོས་ཡ། གཅིག་ལས་ཤོག་ག་རེ་གཅིག་སྤྱི་ཚོགས་ག་རེ་ལབ་ཀྱི་རེད། མི་གིས་ག་རེ་ལབ་ཀྱི་རེད། གཅིག་ལས་ཤོག་འོ་དེ་ར། འདི་ད་འབྲེལ་བ་ཆགས་ཡོད་མ་རེད། I've learned a lot of lesson, you know. ང་སྔོན་མ་ངའི་པཱ་ལགས་གྲོངས་ངེས་དུས། I was really close to my late dad, you know. ང་པཱ་ལགས་གྲོངས་ངེས་དུས་ང་ཡ་ཡུ་ཀློ་སི་ཡོད། Just 15 second remaining རེད་ཤག Back please ལ། Okay, fine. Okay, thank you. Okay, ཨ་ནི་རྗེས་ལ་ངས་སྐད་བཤད་རོགས། ང་འདི། I've been really affected by ངེད་ཀྱི་པཱ་ལགས་གྲོངས་ངེས་སྒང་ལ་མི་དེ་ང་དཔེ་ཨེ་ཕེག་ཆགས། Thank you, thank you. ཚང་མ་མགྱོགས་གྲལ་སླེབས་འདུག་ཐུགས་རྗེ་གནང་། ཡ་དེ་གི་ག་འདྲས་ཡོང་གི་འདུག་ཡག་པོ་འདུག Yeah, because མོ་གིས་མོ་རང་སེམས་པ་སྐད་ཆ་ཚང་མ་སྟོན་སྙིང་རྗེ་འདི་འདུག་ད་ལྟ་མོ་ལ་ཡ་ཡོད་ཁོ་ར་འདི་འདུག་འོ་འདི་ང་ you know this མོ་ག་ཅིག་སེམས་པ་སྐད་ཆ་ཚོ་ཉན་ང་ཁྲོ་སུ་ཡ། མོ་ཨེན་ཊར་ཊེན་མེན་ཊི་ཡོད་རེད། མོ་ཆོག་ཚོགས་ཡོད་ར། མོ་ང་ཚོ་ལ་ཚང་མ་སྐྱིད་པོ་བཞག་གོ་ར། But མོ་མོ་རང་གི་ you know life ལ་སེམས་པ་སྐད་ཆ་མང་པོ་བཤད་ཡོད་རེད་བསམ་གི་འདུག So we have to listen. So ཝེ། ཆུ་ཚོད་གཅིག་ཆ་རྫོགས་སོང་། མ་ལ་ད། ཀོན་ཊི་ནིའུ་ཡིན་ད། ཨོ། ད་འོ་དེ་ལ་ཡིན་པ་ང་། མི་འདས་ང་ག་དུས་མི་འདས་ཡ་ཡུ་ཨེ་ཕེག་ག་དུས་ཆགས་སི་ལབ་པ། ད་ང་ངའི་པཱ་ལགས་གྲོངས་ངེས་ཡོད་ཡ། I was really close to him. ངའི་པཱ་ལགས་གྲོངས་ངེས་ད་ང་ལ་དཔེ་དགའ་བོ་བྱེད་ཀྱི་རེད་ཡ། ཨ་ནི་ང་ག་དུས་ཨེ་ཕེག་ལས་སི་ལབ་ན། ང་ཚོ་པཱ་ལགས་མི་འདས་སློབ་སྦྱོང་ཅི་ཡོད་མ་རེད་ད། ཧོ་ས། བོད་ལས་རྒྱུ་ར་སློབ་སྦྱོང་ཅི་ཡོད་མ་རེད། ཡིན་ནའི་ར་ལས་ཀ་མེད་ན་མི་འདས་བསྡད་མ་ཐུབ་ནི་མི་ཅི་འོ་འདྲ་རྐུབ་ལ་ཚེར་མ་བཙུགས་རྒྱུ་འདྲ་བོ། ཏིས་ར་མ་དེ་ར་ཇ་འདྲ་ཞིག་བཏུང་ཡ། ཇ་འདྲ་ཏིས་སྐབས་ཇ་འདྲ་ཞིག་བཏུང་གི་ཡོད། ཁ་ལག་དེ་ཚོ་དཔེ་མགྱོགས་པོ་མགྱོགས་པོ་འདྲ་ཟ་གི་ར་ཡ། ཨ་ནི་ཅི་བསྡད་མ་རེད། ཚེ་ཉོ་མི་དེ་ནི་འདུག་ཅི་ལས་ཀ་མེད་ན་བསྡད་མ་ཐུབ་ཡ་བྱེད་ཀྱི་འདྲ་འདུག་ཨེ་འདྲ་ཅིག་རྐུབ་ཚག་ཚིག་གི་ཡོད་ཡོད་འགྲོ་འགྲོ་བ་འདི་འགྲོ་འགྲོ་བ་ཞིང་ཁར་འགྲོ་རུ་ཡོད། ཚོང་འདྲ་རྒྱག་གི་རེད། ཚོང་རྒྱག་གི་མ་ཚོར་ཚོར་དེ་འདྲ་ད་ཚོང་མ་རེད་ད། ཡིན་ནའི་ནང་ཁོ་རང་ཚོང་འདྲ་རྒྱག་རྒྱག་དེ་ཅིག་ག་དུས་ཡིན་མིན་དེ་ཚོང་ག་རེ་བྱེད་དགོས་རེད། འདི་ལ་མ་རྩ་ཡོང་ན་འདི་ལ་ག་ཚོད་ཊརན་ཨོ་བར་ཆགས་ཀྱི་རེད་བསམ་ཡོད། བསམ་བློ་པུ་ར་བི་ཛི་ནེ་སི་རེད་བེད་ཁོ་རང་ཡོད། ཨ་ནི་འདི་ག་ར་འདི་དུས་ག་དུས་ང་ཚོ་པཱ་ལགས་དཔེ་ཧར་ཌི་ཝོར་ཀིང་ཡོད་རེད་ཡ། ཨ་ནི་སེམས་པ་དཔེ་ཡ་ཡུ་ཅུན་ཅུ་ཡོད་རེད། འདི་དུས་ག་དུས་ང་ཚོ་གཞིས་ཆགས་ཚེ་ཉི་མ་ཉི་མ་སྐབས་དུས་ཡོད་ཧ་གོ་ཡོད། ནང་མི་ཁ་ཤས་བརྗོད་ར་དཔེ་སྐྱོ་པོ་དེ་འདྲ་སྤུ་གུ་ས་10 11 8 9 ཡོད་རྒྱུ་རོ་དེ་འདྲ་ཡོད་འདྲ་ཡོད་ར་ཡོད། ང་ཚོ་པཱ་ལགས་རོགས་པ་ཡག་པོ་བྱེད་ཀྱི་རེད་ད། ང་ཡག་ཁྲལ་དྲན་པ་སུ་ག་ཡིན་ལབ་ན། ངའི་ནང་ལ་འདི་དུས་ག་དུས་ང་སློབ་གྲྭ་འགྲོ་གོ་ར། སློབ་གྲྭ་འགྲོ་དུས་མ་ཡོང་དུས་ག་ལ་ཟླ་བ་གཅིག་གུང་སེང་ལོ་གཅིག་ཟླ་བ་གཅིག་མི་གུང་སེང་ཡོད་མ་རེད། ང་མ་སླེབས་དུས་ག་ལ་ཨ་ཡི་ངེད་ཀྱི་ཁོ་གི་ཨེ་ཀའུན་ཊེན་སི་གི་ཅིག་དེབ་འབྱོར་ར་འོ་དུས་ཚང་མ་ང་རང་ཉར་གི་ཡོད། པཱ་ལགས་ཀྱིས་འདི་བྱེད་འདི་བྱེད་ལ་ང་so I know ང་ཚང་མ་ཧ་གོ་ཡོད་ར། པཱ་ལགས་ཀྱིས་ར་མི་འདི་ཚོ་ར་ནང་མི་འདི་ཚོ་དེ་འདྲ་ཡག་པོ་བྱེད་སོང་ར་ཡ། ཁོ་ཚོ་སོང་ང་ཧང་སང་མཚམས་མཚམས་ད་ངའི་རླུང་ལངས་ཡོད། ང་ཡི་ཕར་ལབ་ཀྱི་ཡོད་ངའི་པཱ་ལགས། ཡིན་ནའི་ངའི་པཱ་ལགས་གྲོངས་དུས་ག་ལ་ཡོད། ད་ང་ད་ར་དྲང་མོ་ལས་ང་འགྲོ་ཡ་ར་མ་ཁ་ཤས་ལ་ན་ང་དེ་དུས་ང་འདི་བསྡད་ཡོད་རེད། ང་སྤུ་གུ་གཉིས་ཆ་དེ་དུས་ང་འབྲུག་སྒྲ་ད་ཡོད་མ་རེད་ཡོད། ང་བུ་མོ་གཉིས་ཆ་མའི་ནར་རེད། ང་དེ་འདྲའི་ out of country ང་འགྲོ་ཡ་བེ་ཡོད་མ་རེད། དེ་དུས་ང་དེ་ལ་ཏིས་པོ་རོབ་ལེམ་བེ་ཆགས་ཚར་ཡིན། ད་ངའི་གནམ་གྲུ་ཅིག་ག་པུར་ཏོ་ཚར་ཡིན། ང་འགྲོ་ཡ་ར་མ་ས། རྗེས་ལ་ང་ཚོ་པཱ་ལགས་གྲོངས་དུས་ག་ལ་ར་ཡ་དཀོན་མཆོག་གསུམ་ལ་ས། ཀོ་ལེ་གལ་གི་ར་མི་ར་མ་ཡོང་བ་ཡོད་མ་མི་ཚང་མ་སླེབས་ཡོད་རེད་ཡོད། ཨ་ནི་ཚོང་ཁང་ཡོད་འདི་བུ་ནས་སུམ་མདོ་ལ་སུམ་ཚོང་ཁང་ཡོད་འདི་པུ་ར་བན་བྱེད་རེད་ཡོད། ཅིག་མེ་མོ་རི་ལ་འདི་བྱ་ཡ་ཇོ། རི་མེམ་བྷ་རན་སི་འདྲ་བཟོ་ཡ་ཅིག་ཡོད། As a respect, you know. ཡིན་ནའི་ངའི་པཱ་ལགས་ཀྱི་ར་ནང་མི་སུ་སུ་ལ་ཡག་པོ་བྱེད་རྒྱུ་ཇོ་ར་ལོ་ལོ་བུ་ལོན་མ་སྤྲད་ངས་ཨིན་འདྲ་འདྲ་ཇོ་ར། འདི་ཚོ་མི་ nobody turned up. Can you believe that? སུ་གང་བྱས་ནས་མི་ལ་ཊརན་ཨབ་ཁོར་བྱེད་ཡོད་མ་རེད་ད། ཨ་ནི་ང་ད་རྗེས་ལ་ངའི་ཨ་མ་ལ་ཕོན་ཁྱེར་དུས་གར་སྐད་ཞིག་ན་ཨ་མ་མང་ཤོས་ག་རེ་ཕོག་ཞིག་ལབ་ན། ད་གཞན་པ་དེ་ཚོ་ད་ཡིན་ད་མེད། of course ང་ཚོ་ཀོ་ལེ་གལ་མི་ཚང་མ་འཆམ་པོ་རེད། མི་ཚང་མ་ཡག་པོ་དཔེ་ཡོད་རེད་ཡོད། ཚང་མ་ནང་མི་པོ་ར་ཕར་ཚུར་འཆམ་པོ་དཔེ་ཡོད་རེད། ཡིན་ནོ། ཡིན་ནའི་མི་ཡག་པོ་བྱེད་ས་བརྗོད་ར་དངོས་གནས་ཁོ་ར་རྟག་པར་བྱེད་དེ་ངས་བརྗོད་ར་ད་སྤུ་གུ་པོ་ར་ཨབ་ཕྲུག་པོ་ར་ཆུང་པོ་ཆགས་ཚར་རེད། ཉི་མ་པོ་ར་སྣབས་ཚིར་སྣབས་སྣ་ཁུག་ཚབ་ཚིར་ཚར་འདི་གོ་རེད་ཡ། པོ་ར་ཆུང་པོ་ཆགས་ཚར་རེད་ཡ། ད་མཇིང་པ་སྦོམ་སྦོམ་ཞུ་བྱེད་གོ་ར། But it doesn't matter, you know. ཡིན་ནའི་ངའི་པཱ་ལགས་ཀྱིས་ཡག་པོ་བྱེད་འདུག་ག་ལ། ཁོང་ཚོ་ར་པཱ་ལགས་གྲོངས་འདུག་ག་ལ་ད་ར་ at least ད་ར་ཁ་བཏགས་རོ་ཞུ་ད་ཡོ་ག Oh my God. No, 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 please. No, no, no. Ball, please, please, please. ང་ཚོ་ལས་ཧོར་མ་སྟ་ཧོ་ཡེ་རང་། I was so ད་གྲོངས་འདུག་ག་ལ་ད་གྲོངས་ཚར་ར་ཡ། ཨ་ནི་ཞིབ་ཤ་ཝུལ་ད་ལས་ཧོར་ར་ཞིབ་ཤ་ཝུལ་ལས་མ་ལས་ཡ་ཅག It doesn't matter. Whole of Kollegal turns up or not, you know, it just doesn't matter. ཡིན་ན་གཅིག་ཡོད་ཁོ་རང་ཚོ། དངོས་གནས་ང་ཚོ་པཱ་ལགས་ཀྱིས་དངོས་གནས་ཁོ་རང་བྱེད་ཡོད་ཅག་འུ་ཚོ་ཅེས་མ་ལས་ར། You know, ཇར་ཁ་ར་ཡ་བྱས་ཅག་ང་ག་རེ་བསམ་ས་ལ་བ་འདི་དུ་ནས་ནི་བསམ་ས་ཨ་ལས་བསམ་ས། མི་ལ་ང་དེ་སྤྱི་བཏང་ནས་གྲོངས་ཚར་ན་ཚར་འདུག་ཨ་བསམ་ས་ཡིན། So you know why? ད་ལྟ་དུས་ཚོད་འདི་ལ་ར། ཁྱོད་ཚོ་འདི་བྱེད་མི་དགོས། ཕ་གི་བྱེད་མི་དགོས། སོ་སའི་ཊི་གིས་འདི་ལབ་ཀྱི་རེད། ཕ་གི་ལབ་ཀྱི་རེད། It doesn't affect me anymore. ང་ཨེ་ཕེག་ཊི་བྱ་ཡི་མི་འདུག་ཡ། ག་རེ་ལབ་ན་ང་འདི་ཨིན་སི་ཌེན་ཊི་འདི་ང་བྱ་ཁ་ཡི་ར་ས་ཡ། I thought it was so selfish, you know, seriously. ཅོག་ཚུགས་དཔེ་དང་ང་ཡོད་ཅོག་ཚུགས་མཐོང་སོང་ཡ། I'm sorry guys. ང་ནམ་རྒྱུན་ངའི་གྲངས་མེད་པ། རེད་རེད་རེད་རེད། ཡིན་ཅི། ངོ་ཅི་ད་ད་ལྟ་ལབ་ཡོད་དང་མི་ཨ་ག་རེ་ཁྱོད་ཚོ་ཨ་མི་ག་རེ་ལབ་ཀྱི་རེད། སྤྱི་ཚོགས་ག་རེ་ལབ་ཀྱི་རེད། ལྟ་ཡ་ཡོད་མ་རེད། མི་སྤྱི་ཚོགས་ག་རེ་མོ་ག་རེ་ཤི་ཚར་ན་མི་འདི་ཚར་གྲུམ་རྫོགས་རེད་ཁྱོད་རང་། མི་དེ་ཁ་ཤས་ལི་ཡོད་ཀྱི་ར་ཨེ་ལོ་ཁྱོད་རང་ཤི་ངེས་ཤི་དོ་སྡུག་གི་རོ་དེ་ཡོ། ངོ་ཅི་ན་it doesn't matter. ངོ་ཅི་ང་ལའིཕ་ལ་ཡོ་it doesn't matter. ང་མི་གི་ཨོ་པི་ནི་ཡན་མི་གི་ག་རེ་བསམ་གྱི་འདུག་གཅིག་བྱེད་ང་ར་ང་ཁེར་ཧོར་མི་འདུག་དངོས་གནས་ལ་ས་ཡིན། It's that everyday thing, you know that. ང་ལའིཕ་ལ་འགྲོ་དེ་ར་ངས་མང་པོ་དཔེ་མཐོང་ཚར་ས། I learn from my own experience, you know. ངས་མང་པོ་དཔེ་མཐོང་ཚར་ས། ཨ་ནི་ད་ལྟ་ཁྱོད་ཚོ་ལབ་ཀྱི་འདུག་ག་རེ། མི་གཅིག་ལབ་ཀྱི་རེད། གཉིས་ལབ་ཀྱི་རེད། མི་ག་རེ་བསམ་གྱི་རེད། བན་ཆོས་ཕར་བཞག་ཁྱོད་རང་ཚོ་ག་རེ་བྱེད་ངེས་ཁྲོད་འདོད་པ་འདུག་དེ་བྱེད་ལོ། ཡ་མི་ལ་ང་ཚོས་མི་ལ་བསམ་བློ་བཏང་ནས་མ་བྱེད་དེ་དེ་ཅག་མི་ལ་སོ་སོ་གྲོངས་ཚར་དུས་མི་གཅིག་ག་གང་ཡ་མེད་ད་ཡ། ཡ་མེད་ད་འོང་དེ་ལས། མ་ར་སོ་ཡ་སྙིང་རྗེ་ང་ཁྱོད་རང་ང་ཕྱིར་ཕྱིར་ཐུག་ཡ། མ་རེད། ཨེ་སི་པེ་ཤ་ལི་མི་དེ་དངོས་གནས་འོ་ར་ཡག་པོ་དངོས་གནས་བྱེད་རྒྱུ་འོ་དེ་ད་བསམ་བློ་བཏང་འོ་ར་ཡ། འདི་ག་ལ་འོ་ར། What do we say that now? I don't get the right exact word, you know. འདི་མེད་རྒྱུ་རོ། Spineless, you know. རྒྱབ་ལོགས་རུས་ཁོག་མེད་རྒྱུ་རོ་ཡ། ཅིག་ང་འགྲོ་ཡིན་ན་མི་དེ། I don't hate anyone. ཡིན་ན་ང་འདི་ཨིན་སི་ཌེན་ཊི་དང་ང་ཡོད་འདི་ང་འདི་ཆ་ཚ་ག་ལ་འོ་ར། ད་ང་ཁོང་ཚོ་མཐོང་ར་ཡ། ང་ཞི་བྱེད་དང་མཐོང་ར། ཏེས་དེ་ལས་འགྲོ་ལ་ར་ང་སྐད་ཆ་སྐོར་ཤེས་འགྲོ་མི་འདུག because I get so irritated. ང་མཐོང་བ་དེ་ར་རླུང་ལངས་འདུག་ད་ཕྲུ་གུ་པ་ར་ཆུང་པོ་རོ་ཆ་ཁོ་རང་ཚོ་འཇིང་སྦོམ་འགྲོ་ཞུས་བྱས་ང། It just makes me laugh, you know, seriously. རེད་རེད། ད་ཁྱོད་རང་སི་ཊོང་དེ་རེད། མི་ད་མི་འདི་མང་པོ་ཡོད་ད་ལའིཕ་ལ། སི་ཊོང་ཡོད། ང་སི་ཊོང་ཡོད། I'm a strong woman, you know. I can take care of everything. ང་བྱེད་ཐུབ་ཀྱི་ཡོད་ར། ཡིན་ནའི་I'm telling everyone ཚང་མ་ནི་ག་ལེ་ལ། Don't waste your time, you know, in saying ཨོ་མི་ག་རེ་ལབ་ཀྱི་རེད་ཅིག་གོ་ལོག་ག་རེ་གོན་ངེས་དྲུག་དོ་གོན་ར། སུ་ལ་གྱོན་ངེས་དྲུག་དོ་གྱོན། ཧོ་ས། ཆང་ས་ཐ་མ་རྒྱ་རྒྱག་ངེས་དྲུག་དེ་རྒྱབ་ཆང་ས་ཡོ། It doesn't matter, no matter how old you are. ག་རེ་བྱེད་ངེས་དྲུག་དེ་བྱེད་ཁྱོད་རང་། No regrets. རི་གྷི་རེཊ་ལས་ལས་ཚར་ན་རང་ཚར་རེད། ཤི་ཚར་ན་མི་འདུག་ཨ་ནི་ཡོ་སྒྲུབ་རྫོགས་རེད། དེ་ལ་གཅིག་པར། ཨ་ནི་ཁ་ཤས་ལབ་ཀྱི་འདུག་ཡང་ཨ་མི་སྡུག་ཅག་ཁ་ར་ཀེ་རེག་ཊར་མི་སྡུག་ཅག་དཔེ་རེད། ཀེ་རེག་ཊར་དཔེ་སྡུག་ཅག like last night also I said the same thing, you know. Nobody is perfect. མི་ཚང་མ་ཡག་པོ་སྡུག་ཅག་འདི་ཡོད་མ་རེད་ཡོ། It's just that, you know, I get annoyed by people saying that poor character is the only thing that makes people do wrong things. It's not like that. ཨེ་ནི་མ་རེད། Circumstances make a person weak. ཨ་ནི་འོ་འདི་བཞིན་ནོར་འཁྲུལ་བྱེད་དགོས། ནོར་འཁྲུལ་མི་སུ་གང་ཅིག་ལ་མེད་ན་མི་འདོད། སུ་གང་ཅིག་མི་འདོད། ཁྱོད་ཚོ་ནོར་འཁྲུལ་ལྟ་ནས་གད་མོ་ཤོར། ཨ་ནི་འདི་གང་ནོར་འཁྲུལ་འདི་ག་ལ་ཀ་མེན་ཊི་བྲིས་ཀྱི་འདུག That means you're not perfect. ཚང་མ་nobody is perfect. ད་མི་ཚང་མ་ཡིན་རྗེས་ཀུལ་ཌའུན་བྱས། ཨ་ཅག་ལྷག་པ་ཆུ་བཏུང་ཨ་འདྲ་ལ་ཞིག་ཡིན་རྗེས། ད་ཆུ་བཏུང་མེད་ད་ཏེས་ཅན་འདི་བྱས་ཡིན་འགྲོ་འདྲ། ཨ་ལོ་མ་ལེ། No, no, I'm sorry. ང་ནམ་རྒྱུན་ཨེ་འདྲ་ངུ་ངེས་དྲང་མེད་པ། I don't know, I just ང་ག་དུས་འདི་སྐད་ཆ་འདི་ང་དྲན་ར་ཡོད་རླུང་རེད་མེད། རེད་རེད་རྗེས་ང་ཡི་ཕིལ་བྱེད་ཐུབ་སོང་རྗེས། Of course སུ་ཡིན་ནའི་བྱེད་ཀྱི་རོ། ཨ་ཆུ་ན་ཕ་ལའིཕ་ནང་ཕ་མི་གཅིག་ལ་ཡག་པོ་བྱེད་དེ་ངེས་དེ་ཤི་ན་སོ་སོ་གྲོངས་དུས་མ་ལེན་ད་ཨ་ད་ཧང་སང་ཡ་རོ། དེ་ད་རྒྱུ་ད་མེད་ད་ར་དེ་ཚོ། མི་ཚེ་གང་ཚ་ལོ་ར་སྤུ་གུ་ཆུང་ཆུང་ནས་སྤུ་གུ་མ་ཆེ་ནས་ཆེ་ནས་སྤུ་གུ་འདི་8 9 10 11ཨེ་འདྲ་ཡོད་ངེས་དེ་ཨེ་འདྲ་ལབ་ཡོད་ད་ཡིན་ཧ་འོ་ཡོ། ནང་ལ་ཟ་ཡ་མེད་འདི་མེད་ཨེ་འདྲ་ཨེ་འདྲ་ཆེ་ནས་དེ་ངེས་དེ་ཚོ་ལབ་ཡོད་ད་ཡིན། རོགས་པ་དེ་འདྲ་བྱེད་ཡོད་ར་དཀོན་མཆོག་གསུམ་ཡིད་མ་ཆེས་ར་དཀོན་མཆོག་གསུམ། ང་ཡིད་ཆེས་ཀྱི་མི་འདུག་བ་པུ་ར་དེ་འདྲའི་མི་སི་པའི་ནེ་སི་དེ་འདྲ་ག་འདྲ་ཡོད་ན་བསམ་གི། No, I am strong. Okay, okay. ཅོག་ཅིག་ཡིན་ད་ད། Back to. Okay. Emotional མང་དྲགས་ལ། एक जोक बताएगा। ཁྱེད་རང་ངོ་འདི་ང་ག་དུས་ནས་ཁྱེད་རང་གད་མོ་ཤོར་བསྡད་རྒྱུ་ཅོག་ལངས་བསྡད་རྒྱུ་མཐོང་གོ་ར། No, no, I don't. ང་ནོར་མལ་ལི་ང་འདི་ངུ་ངེས་ཐང་མེད། ང་ངུ་མེད་འདི། It's just that, no, I got ད་མ་ཤེས་འོ་དེ་སྒྲུང་དེ་མ་ཤེས་ཏག་ཏག་ཡིན། ཨ་ལེ་མ་ལེ། མེད་ཁྱད་མ་རེད། Of course ཁྱེད་རང་སེམས་པ་སྐད་ཆ་སྟོན་ཁྱེད་རང་གོ་སྐབས་རེད་སྟེར་བར་ཁྱད་མ་རེད། But ད་ངས་ཇོག་ཞིག་ལབ་ར། ཇོག་ཞིག་ལབ་ར། ཁྱོ་ག་ཞིག་དང་སྐྱེ་དམན་འབྱོར་སོང་ར་ཡ་ད། རི་སེ་ཤན་པི་རི་ཡོཌ་སླེབས་བསྡད་དོ། ཁོ་གཉིས་ཆ་རྩ་སྐམ་བསྡད་དོ། པེ་ཤ་ཅི་མི་འདུག་ ད་ཁྱོ་ག་དེ་གི་ལབ་སོང་སྐྱེ་དམན་ད་ད་ཁྱོད་རང་ར་ཞང་བཙོང་ན་ཡག་པོ་དཔེ་ཡོང་ས་རེད་ལབ་སོང་ར། ཡང་ཁྱོད་རང་ཡོ་ཞང་བཙོང་ན་ཨ་ནི་ང་གཉིས་པེ་ཤ་དེ་རག་རག་འོ་དེ་ང་གཉིས་གུ་ཛ་ར་བྱེད་དགོས་ལབ་སོང་། སྐྱེ་དམན་དེ་ཡ་ཡ་ལབ་སོང་ར། ཁྱོ་ག་དེ་ཞོགས་ཀས་མོ་མར་ཀེཊ་ལ་སྐྱེལ་ག་འགྲོ་སོང་། མར་ཀེཊ་ལ་སྐྱེལ་ནི། ཨ་ནི་སྐྱེ་དམན་དེ་ཚུར་ལོག་སླེབས་དོ། དགོང་དག་ཚུར་ལོག་སླེབས་དང་ཁོས་ལབ་དོ། ཀ་མའི་ག་ཚོད་བྱེད་ཀ་མའི་ག་ཚོད་བྱེད་ལབ་དོ། མོས་ཀྱི་སྒོར་མོ་100་དང་པེ་ཤ་50་སྤྲད་སོང་མོས་ཀྱི་ཡོ། ཁོས་ལབ་དོ་ཡ། སྒོར་མོ་100་དང་པེ་ཤ་50། པེ་ཤ་50་སུས་སྤྲད་སོང་ཁྱོད་ལ་ལབ་དོ། མི་ཚང་མ་གིས་སྤྲད་སོང་ལབ་སོང་། གོ་སོང་། 100་དང་པེ་ཤ་50། པེ་ཤ་50། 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 མི་ག་ཚོད་རྒྱུ་ཡོད་མོད། མི་50་ཚང་སོང་རྒྱུ་ཡོད། མི་ཚང་མས་པེ་ཤ་50་སྤྲད་ཡོད་ནོ། ཨ་མ་ཞོ་ལ་ཡོད་ཅི། ཞོ་ལ་གི་འདི། ཨ་ཡ། སྙིང་རྗེ་ཁྱོ་ག་ཚང་ད་ཞུ་ཅི། ང་ར་ད་བསམ་བློ་ཨེ་ད་ཡི་གེ་ག་ལེ་50། ཞེད་སྣང་ལ། ཚང་མ་གིས་པེ་ཤ་50་སྤྲད་དོ་སྙིང་རྗེ། མོ་ཟེར་རི་ཟེར་རི་ཐུག་དོ་ཡ་ནི་པེ་ཤ་50་མི་སྤྲད་མཁན་འབྱོར་མེད། སྙིང་རྗེ། ཨ་ཡ་འབྱོར་མེད་པ་ཡིན་པ་རེད་ཤག་ཡིན་ནའི་ངས་འཇོག་དེ་ཉི་མ་ངས་ལན་ལན་ཡིན་བསམ་ངས་ལན་ལབ་ས་ངས། ཨ་འོ་ང་ལྟ་གོ་མི་འདུག་ང་གོ་མི་འདུག་ཨ་ལེ་ཁྱོད་ག་ལའིབ་ལ་རྟག་པར་སླེབས་མེད་ཨ་ཡ་ངས་ཨ་ཅེ་ལའིབ་ལ། Yeah, it's because of that. ཡག་པོ་འདུག་ག་འདྲ་བྱེད་ཀྱི་འདུག་ཨ་ཚོ་ང་བསམ་བློ་འཁོར་གི་མེད། མ་སྙིང་རྗེ་ང་མོ་དེ་ལ་ཡ་ནི་བུ་མོ་དེ་ལ་ཡ་སྙིང་རྗེ་ཟེར་ནི་ཟེར་དང་མ་ཟེར་ཟེར་པེ་ཤ་50་50་རག་ཡོད་ན་མི་ག་ཚོད་མོ་ག་ཚོད་ཟེར་མི་51་ཙམ་ཟེར་ནི། ན་ན་ཨ་མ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 ། ཨོ་ཁེ། ཨི་མེ་ཇིན་འཁོར་ཇི་ཞེས་བྱ། Okay, the next question in the row. What's the one thing you cannot live without? My kids. Okay. What is the one word that perfectly explained who you are? Unpredictable. What is the one quality you need in a significant other? Sense of humor. Yes. Who inspire you to live your best life? My dad inspired me to live the best life that I can. Okay. Who do you admire the most? His Holiness. What is your job? I mean, profession. I work as a translator. ང་ཊེ་རན་སི་ལེ་ཤན་ལས་ཀ་བྱེད་ཀྱི་ཡོད། ཀམ་ཨ་ནི་འདི་བྱེད་ཀྱི་ཡོད་ག་རེ། I take guide, guide ལས་ཀ་བྱེད་ཀྱི་ཡོད་ང་། པེ་རིས་ལ། ཨ་ནི་ནེག་སི་ཊའིམ་ཁྱོད་ཚོ་ཡོང་གི་ཡོད་ན་ངའི་ཀམ་པ་ནི་ལ་ཀོན་ཊེག་བྱེད་ཤོག་ང་ཡོད་རེད། རེད་རེད། ཡ་གོང་ཆེན་པོ་རེད་ད། Okay. Are you a morning or a night person? Night. Me too. Okay, what's the one thing that annoy you most? བཱཐ་རུམ་གཙང་མ་མེད་ན། ཊོའི་ལེཊ་གཙང་མ་མེད་ན། Yes. འོ་དེ་གཅིག་པུ་ང་དཔེ་ཨ་ནོའི་བྱེད། That's it. Okay. Where's the worst place you could get stuck? In a desert filled with mosquitoes. ཡ་གོ་ཁྱོད་གསུམ་ཤེས་ཤ་ཌེ་ཛར་གར་བེད་ཁུ་ལྷག་ཅིག་ན་ང་དེ་ཤེས་ས་ཁོ་ཁོ་ས་ལུག་ར་འདའ། Oh my God. Okay. What is your biggest addiction? Smoking. Okay. What is the thing you're most afraid of? Losing my kids. Okay. On a scale of 1 to 10, how good at I can entertain anyone, any place, any day, anytime. Yeah. Okay. If you could be anything nationality, what would be? རྒྱ་གར། Indian. Okay. Why? ག་ལ་རྒྱ་གར་ར་ང་ཚོ་ཞེ་དྲག་ཞེ་དྲག་འདི་ག་ར་སེམས་ཁྲལ་འགྲོ་ལ་ཞེ་དྲག་མེད་པ་ཡ། ལས་ཀ་བྱེད་དུས་བྱེད་རེད། ཨ་ནི་ཅིག་ཕི་རི་ཌམ་མང་ཡོད་རྒྱུ་རོ་ཅིག་ཕི་ལེས་ཡ། སྐྱིད་པོ་བཏང་ནས་པས་སྐྱིད་པོ་བཏང་ཡིན་བསམ་ཡ་ཇོ་ཡ། པྲེ་ཤར་མེད་རྒྱུ་རོ་ཅིག་ཡ། དེར་ཕྱི་རྒྱལ་ལུང་པ་ཡིན་ན་ང་ཚོ་པྲེ་ཤར་རེ་མང་པོ་འདུག་ཅིག་བྱེད་དགོས། ད་རེས་ཞུ་སྐྱིད་པོ་བཏང་ཡོང་ད་སང་ཉིན་ལས་ཀ་རོ་ཅིག་འགྲོ་དགོས་ནས་ཡང་བསམ་བློ་བཏང་ཡ་ཅིག་ཨོ་སང་ཉིན་ལས་ཀ་འགྲོ་དགོས་ཡོད། ཡང་ཨོ་ཁེ་ད་ནེག་སི་མན་ཐི་ཡང་ང་བིལ་འདི་སྤྲད་དགོས་ཡོད། ཨོ་ད་ཡང་བུ་མོ་གི་འདི་དགོས་ཡོད་ལས་སེ་ཡང་འདི་ཉོ་དགོས་ཡོད་ཅིག་ཡོད། You get so much of pressurized. But ཡིན་ན་ང་རྒྱ་གར་དུས་ང་དེ་འདྲ་པྲེ་ཤར་སླེབས་མ་སོང་། So I think I would ང་ཉི་མ་ང་ག་རེ་བསམ་གྱི་ཡོད་ལབ་པ། དེ་དུས་ང་སྤུ་གུ་འབྲུག་སྒྲ་སྐྱེས་ཡོད་མ་རེད། ང་ཨེ་འདྲ་བསམ་གྱི་ཡོད། ད་ངའི་བུ་མོ་གཉིས་པ་དེ་ད་ལོ་18་ཆགས་ཀྱི་ར་བསམ་སོང་། ལོ་18་19་ད་ཁོ་རང་གཉིས་རྐང་པ་ཡག་པོ་ཞིག་ལངས་པ་རོགས་བྱས་ན་ར། ང་ད་རྒྱ་གར་ལོག་འགྲོ་རྩིས་རྒྱག་ཡིན་པ། རྒྱ་གར་ལོག་རོ། ཨེ་འདྲས་ད་ག་བསྡད་དེ་མེད་ད། ང་ད་ཨ་ནི་བྱེད་དགོས་བསམ་དེ་ཡ་དགོན་པ་ཅིག་འགྲོ་ར། ད་ང་བོད་ཡིག་ད་ཤེས་ཀྱི་མེད་ཡ། ཡིན་ནས་བསམ་སོང་། ང་ཨ་ནི་ད་བྱེད་ཡིན་བསམ་སོང་། ག་ཅི་ན་ན། ཨ་ནི་བྱས་ཡོད་པ་བྱེད་རོ། ཨ་ནི་དེ་འདྲས་འདུག་ཡ། ག་ལབ་དགོས་རེད། ཀེབ་དེ་འདྲས་ནང་ལ་མཚམས་ཞུ་འདུག་དོ་ཡ། མཚམས་ཞུ་འདུག་དགོས་བསམ་སོང་། ག་ཅི་ན་ན། མི་གཅིག་གིས་མི་དེ། ང་ཚོ་ཚང་མ་ཐར་གྱི་མ་ར། ཉི་མ་གཅིག་གྲོངས་ཡ་ཡིན་པ་ར་ཚང་མ། ཚང་མ་གྲོངས་ཡ་ཡིན་པ་ར་ཡ། ཨ་ནི་ང་ནི་ད་ལྟ་ད་ཆོས་དེ་འདྲ་ང་བྱེད་མ་མྱོང་ཡ། ཨ་ནི་ལའིཕ་ལ་ར་བྱས་ཡོད་པོ་ར་བྱེད་ཟེར། ད་ང་མ་བྱེད་རྒྱུ་རོ་དེ་ནི་མེད། ཚང་མ་བྱེད་ཟེར། སོ་ཡིན་ན་ང་ག་དུས་ག་རེ་བསམ་གི་ལ། Okay, fine. ལྷག་པ་ད་what next? ད་ག་རེ་བྱེད་ཡིན་ལབ་ཡ། I get bored. ག་ལ་འདྲ་མི་འདས། ང་བོར་ཆ་ཆོད་ཆོད་བྱེད་འོ་དེ་པར་ཊི་ཡིན་པ། ཏིས་ཆི་ཟེར་ལ་I get bored. ཏིས་ཆི་ན་ང་བོར་ཆ་ག་ལ་ན། Because I've seen, I've seen, I've done, I've done everything in my life, you know. ད་ང་བྱས་ལྷག་མི་འདུག་བསམ་ཡ་ཇོ། ད་ང་ནེག་སི་ཊི་ག་རེ་བྱེད་འོང་། ད་ང་ཨ་ནི་འགྲོ་ཡ་ཡིན། ཨ་ནི་ལ་ང་མཚམས་ཞུ་འདས་ཡིན། མི་ཉི་མ་གཅིག་མི་ཚང་མ་ཤི་ཤེས་རེད། ད་I'm getting ready for it ལབ་ཡ་ཇོ། ད་ཡིན་ནས་ཁ་ཅིག་ད་འབྲུག་སྒྲ་སྐད་ས་ད་བྱས་མི་འདུག་ད་དེར་གཞན་ལོ་18་དང་། ད་ཨ་ནི་བྱས་མི་འདུག་ཨ་ལ། Okay, that's great. Okay, ད་ང་ཚོ་ནེག་སི་ཊི་ར་ད་ལྟ་ཨེ་ཕོ་བོལ་ངེད་ཀྱི་ཁྱང་ད་ཨིན་ཊར་བིའུ་སྐད་བཏང་གི་ལ་ངས་པོ་སི་ཊི་དེ་བཀྲམ་ར། ཨ་ནི་you know ཁྱང་ཕེན་གཅིག་ནས་ར་ཁྱང་ལ་you know video message གཅིག་སླེབས་སོང་། ང་འོ་དེ་སྟོན་ཆོག་པ་ཞུ་ར། འོ་དེ་སྐར་མ་2་འགྲོ་ཞིག་འདུག Okay. བི་ཌི་ཡོ་མེ་སེ་ཇི་ལ་ཁོ་རང་གི་བོ་ཡི་སི་འདི་ད་གལ་མི་འདུག་ར། ཁོ་རང་གི་ཁྱོད་རང་ལ་ད་you know ཕེན་ཡིན་ཙང་ཁྱོད་རང་ལ་ཁོ་རང་གི་ཊེ་ལེན་ཊི་འདི་ད་འདི་ལྟོས་ཤག་ཁོ་རང་གི་སྟོན་སྟངས་ཁ་ཁ་ཞིག་ཏུ་སྙིང་རྗེ་འདུག་ར། So you have to say. མཐོང་གི་འདུག་ཡག་པོ། མཐོང་སོང་། གཉིས་པ། གསུམ་པ། He's a big fan of you. ང་བ་ན། ཡོད་ས་པ། ལྟོས་སང་རང་འཇགས། Let's see. ད་ཁོས་བྲིས་ཀྱི་རེད། འདི་ག་ལ་ཡི་གེ་ཡོད། ཡག་པོ་མཐོང་དང་ལྟོས་ཀ། ཡི་གེ་བྲིས་བྱས་ད། ཨེ་ཧོ་བོ། ཨ་ཧོ། ཨ་མོ་ཡིན། ཁོ་འདི་པར་ལུ་ས། ན་སི། ཅི་ག་མི་འདུག་ཁ་ན་ད་ས། ང་རང་ཚོ་ལྟོས་ས། སི། ཨེ་ཧྥོ་བའོ། Oh. Oh, so cute, huh? Thank you. Oh, འདི་རེད་ཤག་དཔེ་ཡག་པོ། You know, ཀ་གི་ཊི་རིག་འདི་འདྲ་སྟོན་མཁན་འདི་རེད་ར། ཨ་ཧ། དུ་ནས་སོ་ཤལ་མི་ཌི་ཡ་བརྒྱུད་འདི་ངོ་ཤེས་ས། སོ། དེ་ང་ཨེ་ཧྥོ་བོ་ལ་མེ་སེ་ཇི་བི་ཌི་ཡོ་ཞིག་བཏང་གི་ལ་སྙིང་རྗེ། སོ་ཁོང་ད་ལྟ་བ་ལ་ལྟ་འདོད་ཡོད་ར། ཨ་ནི་ཁྱང་། ཨོ་ཁེ། ཁོ་མིང་ག་རེ། ཨའི་ཌི་ག་རེ། ངག་དབང་། ངག་དབང་། དཔེ, you know, it's really nice. I think it's really sweet of you, you know. ཀིང་ཀ་མ་གི་ཉ། ཡང་འགོ་ཚུགས་སོང་། ཨེ་འདྲ་ཨེ་འདྲ་དེ་ཡོད་མ་རེད། ཨེ་འདྲ་དེ། ཨ་ཅག་ཨ་ཅག་ཨ་ཅག་མི་འདྲ་མི་འདྲ་ལས་ཟེར། ཨོ་ཁེ། ད་ང་ཚོ་ཡང་ནེག་སི་ཊི་ཀོ་ཤན་འགྲོ་ར། ཡང་། ཨོ་ཁེ། ཡང་ང་ཆུ་ཚོད་ཡང་། ཨོ་ཁེ། If you could choose your nickname, what would it be? ང་ལ་ནིག་ནེམ། Nickname. ར། Yeah. ཁྱང་། Yeah. Goat. Okay. ཁ་ལ་ང་ཡོད་ཚུབ་དེར་ཡོད། ངའི་ཨ་མ་ཆུང་ཆུང་ང་ར་ལས་ར་མ་ལ། Okay. What have you done that you are most proud of? Recently སྐད་ཆ་འདྲ་བོ་བཤད་འགྲོ་བྱས་ན་ཡོད། I was traveling ང་འདི་མེ་ཊོ་ནང་འགྲོ་དུས་ཡོད། འདི་ཟླ་བ་ལོག་ཌའུན་མ་ཆགས་སྔོན་ལ་ཧབ་ཏ་གཅིག་སྔོན་ལ་འགྲོ་གི་རེད་ཡོད། ཟླ་བ་གཉིས་ཆགས་སྔོན་ལ་སྐད་ཆ་འདྲ་བོ་ཡིན་གྱི་རེད། ང་དེ་དུས་གོ་དུས་འདི་ལ་འགྲོ་དུས་ཡོད། ག་རེ་ཟ་པོ་སི་ཊི་ཨོ་ཕིས་ལ་འགྲོ་དུས་ཡོད། ལས་ཀ་བྱུང་ནས་ཡོད། ལས་ཀ་ཏིས་སྔ་པོ་གྲོལ་བྱས་ནས་ང་འགྲོ་དུས་ཡོད་ར། དེ་དུས་གོ་ལ་ང་ཚོ་མེ་ཊོ་འཇུ་མཁན་དེ་འདྲ་སླེབས་འདུག་ཡ། འདི་ན་འདི་ཨེ་ཝ་ཨ་ན་འགྲོ་དུས་ང་དེ་དུས་གོ་ལ་ཡོད། མེ་ཊོ་འཇུ་མཁན་སླེབས་སོང་། ནང་མི་ནང་ལ་ར་སྐྱེ་དམན་ཞིག་འདུག་ར། སྤུ་གུ་གསུམ་འདུག་ར། གསུམ་ཆ་འཇུས་སོང་། ད་ང་དང་ནེ་ཝི་གོ་ཁྱེད་སྟོན་ཡོད་པ་ཁོང་ཚོ་པུ་ར་ཝེ་ལི་ཌེཊ་པུ་ར་བྱས་སོང་ཡ། སྐྱེ་དམན་དེ་ར་ཤེས་མ་ཤེས་ལ་སྐྱེ་དམན་ནག་རིལ་ཞིག་སྤུ་གུ་གསུམ་ཁྱེར་འདུག་ར། ཡ་བུ་མོ་གཅིག་ད་ཊི་ནེ་ཇར་ཞིག་ད་ཁོང་ཚོ་ག་ལ་སོ་ཁོང་ཚོ་ར་སྒོར་མོ་ག་ཚོད་རེད། 175་རེ་ཅིག་ཁྱེར་ཤོག་ལ། On the spot སྤྲད་ན་མི་འདས། ཁོང་ཚོ་ད་རེས་བཏང་དགོས་ལ་ཟེར། གལ་སྲིད་མ་བཏང་ན་མི་འདས། ཨ་ནི་ཁྱོད་ཚོ་པཱ་སི་པོར་ཁྱེར་ཤོག་ལ་ཟེར། པཱ་སི་པོར་ཁོང་ཚོར་ཁྱེར་མི་འདུག་ཡ་ཡ། ཁོང་ཚོ་དེ་འདྲ་ལྟར་གི་ཨི་ལི་གལ་མའི་གྷི་རེན་དེ་འདྲ་ཡིན་ན་ངས་མགོ་ཚོས་མ་ཟེར། ཡིན་ནའི་ར། སྐྱེ་དམན་དེ་ཤོག་ཨོ་རྒྱ་སེ་ཨོ་ངུ་ཟེར། ངུ་ད་མ་ངུ་ངུ་ཟེར་ཡ། ད་ང་ལྟ་དེ་ཡོད་ར་ཕ་ནི་ས་ནི། ད་ང་བསམ་སོང་ད་ཌྲ་མ་འཁྲབ་གང་ལ་ཨེ་འདྲ་རོ་དེ་མང་པོ་མཐོང་ཚར་ད་ང་ཚོ་ཡོད་ཨེ་འདྲ། ད་པེ་རི་སི་ལ་བསྡད་དུས་ཨེ་འདྲ་མང་པོ་མཐོང་གི་འདུག་ཡ་མེད་རོ་བཏང་ཡིན་པ། དེ་ཅང་ང་རང་སི་ཊོབ་སླེབས་ཟེར། ང་སི་ཊོབ་སླེབས་ང་བབས་ཡིན་པ། ཁོང་ཚོ་པེ་ཤ་སྤྲད་མེད་ལ། པེ་ཤ་སྤྲད་མེད་ལ་ད་ནི་ཁོང་ཚོ་པུ་ལིས་སྐད་བཏང་གི་ལ་ཟེར། ར་ཏ་པེ་གི་མི་དེ་ཚོ་པུ་ར་ར་ཁོང་ཚོ་ཕེ་མི་ལི་དེ་མ་ཕྱི་ལོགས་བཏོན་ཟེར། ཕྱི་ལོགས་བཏོན། ཁོང་ཚོ་ར་མི་ཤི་མ་ཤི་ལ་དེ་ས་པུ་ལིས་སྐད་བཏང་དེ་མི་པར་སོན་དེ་ཚོ་ཡོད་ར། ཁོང་ཚོ་སྐད་ཤི་དེ་ཤི་ཡ། སྐྱེ་དམན་དེ་ངུ་དེ་ཤི། ང་ལ་པེ་ཤ་མེད། ང་ལ་པཱ་སི་པོར་བེ་མེད། གལ་སྲིད་ར་པེ་ཤ་མོར་མི་འདུག་ཡོད་ན་ར་དངོས་གནས་ལ་འུ་ཐུག་ར་འུ་ཅན་པུ་ལིས་སྐད་བཏང་གི་ལ་འདི་སྤྲད་ཡིན་པ་ར་ཁ་ཤི་ལ་བ། མོར་པཱ་སི་པོར་དང་ཧ་རུ་ཁོ་ཁྱེར་མི་འདུག་འདི་ཉི་མ་དེ་ལ་ཡོད། ད་ངས་བསམ་ས་ཨི་ལི་གལ་མའི་གྷི་རེན་དེ་ལ་ཡིན་ན་བསམ་ས། ཡང་མིན་ན་པེ་ཤ་ཡོད་རྒྱུ་རུ་རྫུན་མ་ཞིག་ཡང་མིན་ན་པཱ་སི་པོར་སྟོན་ན་འགྲིག་གི་འདུག་འགྲོ་བསམ་ཡ་ཇོ། དེ་ནི་ཡ་ཕྱི་མེད་ང་ཏིས་ལྟ་བདེན་པ་ང་རང་སི་ཊོབ་སླེབས་ས་ད། དེ་ནི་ང་འགྲོ་ཡི་ར་ཁ་དེ་དུས་དུས་ང་ར་ལ་པོ་སི་ལ་ང་ར་འོར་གི all time. ཁྱོད་ག་འདི། All time, yeah, yes. ང་ལ་ཉི་མ་སློབ་གྲྭ་འགྲོ་དུས་ག་རེ་ཡ། བུ་ཇོ་ར་ཡ། ང་ཚོ་རྒྱ་གར་བུ་ཇོ་ར་ང་ཁོ་ར་ཁ་ར་ཤི་ཨེ་ཡོ་ཡོ་ག་ནན་ལེ་ཁོ་མིང་ལ་ཡོ་གི་ཡོ་གི་ལེ་རེ་ཡ། ད་ར་ད་ད་ད་ཁོ་ཆང་ས་རྒྱག་ཚར་ཡོད། ཁོ་ཉི་མ་བོ་ལི་ཝུཌ་ཨེག་ཊྲེ་སི་ཆང་ས་རྒྱག་ནས་ཁོ་ད་ད་ཨ་རི་འདི་གོ་ར་ཡོད། He is a doctor. ཁོ་ཌོག་ཊར་ད་ད་ད་ཡོད། I used to have a huge crush on him. ཁོ་ཚོ་ཚ། ཁོ་ང་ཚོ་ལ་བེད་སི་ནི་ཡར་ཡོད། ཁོ་སློབ་གྲྭ་ཐོན་ཚར་ནི། ཁོ་སློབ་གྲྭ་གཞན་པ་འགྲོ་ར་ད་དུས་དུས་སི་པོ་ཊི་སི་བྲིས་ག་དུས་ར། ཁོ་ད་ཁོ་ལྟ་ག་ལེར་ད། ང་དགའ་བོ་དེ་མ་རེད་ད། You know ང་དགའ་བོ་དེ་ང་རང་དགའ་འདོད་ད་ཁོ་ལ་ཡོད་དགའ་འདོད། ད་ང་ཨེ་འདྲ་བསམ་སོང་། ཨོ་ཡོ་གི་ལེ་བསམ་སོང་། ང་ད་རིང་ཁོ་ལ་ད་ང་སྟོན་ཡིན་བསམ་ཡ་ཅོ་རི་ལེ་རི་ལེ། རྒྱུག་པ་ཨེ་འདྲ་ཁྱེར་ནས་བྲོས་ཅོ་འུ་དེ་ན་ང་ཡོད་རེད་ཡ། ཁོ་ད་ཞིག་འདི་ཞིག་ང་བྲོས་ད་པ་བྲོས་བྱས་པ་ཨེ་འདྲ་ཧོར་ཕྱིན་ཡོད། པ་ལ་རི་པ་ར་ཡི་ཤི་ནོ་རི་ནོ། Oh my God. ང་དེ་འདྲའི་ཨེམ་བྷ་རེ་སི་ང་ད་ཁོང་ཚོ་སུ་ངོ་ཚ་ཁོ་དུས་ལ་ཁོ་རང་ང་བག་ལ་རི་མ་ར་ཨེ་འདྲ་ཧོར་ཕྱིན་ཡི་ཤི་ནོ། I think that was the most embarrassing moment in my life. དུས་ང་དེ་དུས་བ་ཅར་ཡི་ཤི་ནོ་བསམ་དང་དེ། My first crush. འདི་ག་ལ་ང་ཁོ་དུས་ལ་ཁོ་རང་ཨེ་འདྲ་ཧོར་རི་ཡ་ཡོད་པས། ཤི་ཟེར། འོ་འདི་ཚོ་ལས། དུས་དུས་ང་ཚོ་སློབ་གྲྭ་ལ་རྒྱ་གར་སྤུ་གུ་དང་འདི་ནི་མི་ཤི་ར་བོད་སྤུ་གུ་ཤི་ར་ཡོད་མ་རེད་ཡོ། འདི་ག་ཁོ་ཡོད་ཡོད་བྷ་རའིཊ་ཡོད་ར། ང་ཚོ་ཁོ་མཐོང་བར་དང་ཞུ་རོགས་བྱེད་ཡོད་དུས་དུས། ཁོ་ང་ཚོ་གོ་ཏེ་ལྟ་ཡི་མ་རེད་ཁོ་ད། That was the most embarrassing moment. Okay, ད་ང་ཚོ་ར་དྲི་ངེད་ཀྱི་དྲི་བ་དྲིས་ལན་འདི་ད་ཚར་དེ་རིང་ཆུ་ཚོད་1་དང་ཕྱེད་ཀ་ཙམ་ཆགས་ཨེ་ཕོ་བོལ་མཉམ་དུ་ར་དགའ་བོ་བྱུང་མེད། But ཨེ་ཕོ་བོལ་ལ་སི་ཊི་ད་སྐར་མ་10་འདུག་ར། ཁྱེད་རང་གི་you know ཇོག་འགྲོ་ད་ཡང་ཏིས་ཅིག་ལབ་ན་ཡང་མི་བ་ལྟ་ངེས་ཏིས་དགའ་གི་རེད་བསམ་གི་འདུག་སོ་ཡོ། ཁྱེད་རང་ག་རེ་ལབ་ཡིན། ཨ་ནི་ཁྱོད་ཚོ་ཇོག་ཉན་པས་ག་རེ་བྱས་ཡིན་པ། How many inch Yogi has? I don't know. ང་ཁོ་རླིག་པ་ད་ཕར་ཞིག་ད་སྤུ་སུ་མཐོང་མ་སོང་། འོན་ཀྱང་ད་སྤུ་སུ་དེ་ཏིས་ད་མཇལ་ཁ་ཞུ་ཡ་རག་གི་རེད་བསམ་ས་མཐོང་མ་སོང་ག་རེ་ཁོ་ཅི་ཡོ། དངོས་གནས་ཁོ་ར་ཨེ་ཕོ་བོལ་ར་ལུང་པ་གཞན་པ་གི་མི་ཙམ་ཅེས་ཟེར་མ་མྱོང་ཨ། བལ་པོ་ཙམ། འོན་ཀྱང་ར། So I don't know. I have no idea. ཟེར་ངེས་ད་ང་ཡི་གྲོ་ཟིན་ནི་ཁོ་ར་ཁོ་ཆང་ས་རྒྱབ་ས། ཨ་ནི་ཨོ་ཀེ་ཕའིན། ངེད་ཀྱི་ཇོག་ཅིག་ཤོག་ར། ཇོག་དགོས་ལ་ཇོག་ཇོག་མི་ཚང་མ་ ཇོག་དགོས་ཨ། ངས་ཇོག་ཅིག་ཤོག་ན། I don't remember. I think I wrote it down somewhere. འདི་ངས་ལབ་སོང་ཨ། ག་རེ། Mother of six ལས་འདི། ང་ཧ་གོ་མེད་ད་ཁོ་ཚོ་ཝན་ཚོ་ཧ་གོ་གི་ཡོད་མ་གཏོགས་ང་གོ་མ་ཤག་ངས་ཇོག་འདི་ལབ་མེད་བསམ་སོང་། དང་པོ་མི་ཅིག་ཁོ་རོ་སི་བྱེད་ཀྱི་འདུག་ཡ། ཁོ་ཀེ་མལ་ཅིག་ཁྲིད་ཡ་འདུག་ཁོ་རང་། ཁོ་འགྲོ་དེར་ཟེར་ར་ཡ། འགྲོ་དུས་ཁོ་ལ་དཀྱིལ་མ་དེ་ར། ཀེ་མལ་ནེ་བ་ཆགས་འདུག་ནེ་བ་ཆགས་ནས་བྲིས་འདུག་ཡ། ད་ཁོ་ར་བྱེད་ཅེས་མེད་ར་ཁོ། ད་ཀེ་མལ་མ་འགྲོ་ནི་མི་འདུག་ཁོ་འགྲོ་ཡ་མེད་ར། ཁ་ན་ཌེ་ཟར་མི་འདུག་ག་ཚོད་ག་ཚོད་སི་ཊེ་ཆི་བྱེད་ཧ་གོ་ཡ། སན་ཌི་ག་ཚོད་ག་ཚོད་སི་ཊེ་ཆི་བྱེད། ད་ཁོ་ར་བསམ་བློ་ཨེ་བཏང་ཟེར། ཁོ་རྩ་ལ་རྩ་ཡོད་ལངས་སོ་ཁོ་ཡ། རྩ་ཡོད་ལངས་འདུག་ཁོ། ཡར་ལྟ་དང་མིན་ཅི་ཡོད་མ་ར། ཁོས་ལམ་སང་ཁོ་ར་ཀེ་མལ་དེ་ཡར་ལངས་ཡ་ཊ་རའི་བྱེད་ཟེར་ཁོས། ཡར་ལངས་ཁོས་རྒྱག་དགོས་བསམ་ཡོད་ཟེར་ར། ཡར་ལངས་ཡ་ཊ་རའི་བྱེད་ཟེར་ར་ཡ། ཀེ་མལ་དེ་ཅི་ལངས་ཐུབ་མེད་ཟེར། དེ་རྗེས་ཀ་ཐང་བསམ་བློ་ཡོད་དང་ཁ་ཆེ་བོ་ན་སོང་། དེ་རྗེས་ཀ་དུ་ར་ཕ་ནས་ནས་ག་རི་ཅིག་སླེབས་དེར། ག་རི་ཅིག་སླེབས་ཟེར་ར་ཡ། ཇིབ་སི་རུ་ཅིག་སླེབས་དེར། འོ་ན་བུ་མོ་ཡ་ཚ་བོ་ན་ལ་གསུམ་ཡོད་ཟེར་ར། ཁོ་ཚོ་ར། དཀྱིལ་མ་ཁོ་རྩ་དེ་སླེབས་ར་ག་རི་འཕྲོ་བརླག་ཤོར་དོ། ག་རི་འཕྲོ་བརླག་ཤོར་ཟེར་ར་ཡ། ཨ་ནི་ཁོ་གི་ལ་ཁོ་ཚོ་གི་ལ་དང་ཨོ་ལ་དང་དེ་ལ་མི་གཅིག་ད་འདུག་ང་ཚོ་ཌེ་ཟར་ན་མི་གཅིག་ད་འདུག་ལ་དོ་ཡ། ཨ་ནི་ཁོ་ཚོ་ཁོ་རོགས་པ་བྱེད་རོགས་བྱེད་ལ་འདི་ག་ལ་ཁོ་མེ་ཀ་ནིག་རེད་དོ་ཁོ། ཁོས་ལམ་སང་མོ་ཊ་པུ་ར་བཟོས་རེད་ཟེར་ར། བཟོས་ནས་ལམ་སང་བུ་མོ་འདི་ལ་ད། ད་ཁྱོད་རང་ར་ག་རེ་འདོད་པ་འདུག་ང་ཚོ་ཆར་ག་རེ་བྱེད་ངེས་འགྲོ་འདུག་ཁྱོད་འདོད་པ་ག་རེ་འདུག་ལབ་ཟེར་ར། ཁྱོད་ར་བྱེད་ཆོག་རེད་ལབ་ཟེར་ར་ཡ། ཨ་ས་རྔན་པ་རྔན་པ་འདྲ་བོ་བྱེད་ནས་ཡ། མི་འདི་བསམ་བློ་ཨེ་བཏང་སོང་། ཁོང་ཚོ་གསུམ་ཆར་ཨེ་འདྲ་བཏང་སོང་། ཨེ་བསམ་བློ་བཏང་སོང་། ཨ་ལེ་ལ་ཤོར་ཤོར་ཤོར་ལ་ངས་ཀེ་མལ་ཡག་པོ་བྱོས་དང་ང་རྒྱབ་པ་ཡིན་ལབ། གོ་སོང་ཟེར། གོ་སོང་། ཁོ་བུ་མོ་གསུམ་ཆ་མི་འདུག་བུ་མོ་གསུམ་ཆ་སྙིང་རྗེ་ད། ག་རེ་བྱེད་ན་བྱེད་ལབ་འོར་ཡིན་ནས་ཁོ་འོ་དེ་མ་དྲན་ཡང་ཟེར་རོ། ཁོ་ཀེ་མལ་ཡར་བླངས་རོགས་ཟེར། ང་རོགས་པ་བྱེད་ཀེ་མལ་ཟིན་རོགས་ཟེར། ང་རྒྱབ་པ་ཡིན་ལབ་ཀེ་མལ། Doesn't make any sense. Okay, next ཡིན་ན། ཨོ་འདི་ཇོག་འདི་གོ་ཡ་གོ་ས་ཁྱོད་ཚོ་ངས་གོ་ཡ། I don't know whether I said it or not. ཨ་ནི་གཞན་པ་གཞན་པ་ག་རེ་ཡོད་ཡ། ད་རིང་ག་ག་ཕེ་མི་ལི་ལ་ངེད་ཀྱི་ཌྲའི་ཇོག་ཅིག་བཤད་འོ་ར། ཌྲའི་ཡིན་ན། ཌྲའི་ཇོག་ཇོག་སྐམ་པོ་དང་འདྲ་བ། Wait. Oh my God. འདི་ངས་མར་རྩ་ཆུང་པོ་དེ་ག་ཅིག་ད་ངས་ཤེས་ས། ཌབ་ལུ་ལབ་དེ་ག་རེ། Welcome to Jamaica ལབ་དེ། Welcome to Jamaica དེ་ནིང་ཅེ་ངས་ཨ་ཅེ་ཊེ་རེད་མག་ཆ་ཞིག་གི་ཤུ་ནི་མི་ཚང་མ་ཧ་གོ་ཡ་ཇོ། ཨ་ནི་མི་འབྱོར་ཟེར་ར་ཡ། ཁོ་ར་ལག་པ་ཡོད་མ་རེད། ཁོ་ལག་པ་མི་འདུག་ཨ། ཁོ་གཅིན་པ་བཏང་འགྲོ་ས་མ་ཅིག་ཡོད། ཁོ་གཅིན་པ་བཏང་འགྲོ་དུས་ར་ད་ཁོ་ར་ལག་པ་མེད་ར། ད་ཁོ་རླིག་པ་མར་བཏོན་ཐུབ་མ་ར། གཅིན་པ་བཏང་དུས་ཁོ། ཕ་ཆུ་ས་ལ་མི་འབྱོར་ས་ར་ཁོ་གཅིན་པ་བཏང་བསྡད་ཟེར་ན་ཁོས་ལབ་ད། ཨོ་ excuse me ལབ་ད། ཁྱོད་རང་ར་སྐུ་ཞིག་ངའི་རླིག་པ་མར་བཏོན་རོགས་བྱེད་ད། ང་གཅིན་པ་བཏང་ཡིན་ལབ་ད་ཡ། ད་མི་དེ་ཉོབ་ད། ད་ད་ཁོ་ཡག་པོ་བྱེད་ད་ར་བྱེད་ངན་ད། ཁོ་ལ་སུ་གང་བྱེད་མི་རླིག་པ་མར་བཏོན་ངན་གྲུ་མ་ར་ཕུ་ཕུ་ཡོད། ཁོ་ཡོད་ཉོབ་ད། ཡིན་ནས་ད་སྙིང་རྗེ། ཁོ་ལག་པ་མེད་ཙང་མི་གཞན་པ་དེ་ལག་པ་མེད་ཙང་རང་ཁོས་གི་སྙིང་རྗེ་ར། ཨོ་ཁེ་ད་ཁྱོད་རང་ལག་པ་མེད་ན་འོ་བྱེད་ངས་སྙིང་རྗེ་ངས་མར་བཏོན་དགོས་ད་ལབ། ཁོ་རླིག་པ་དེ་མར་བཏོན་ཟེར་ར། རླིག་པ་མར་བཏོན་བ་དེ་ར་ཁོ་གཅིན་པ་བཏང་གཅིན་པ་བཏང་དུས་ར་རླིག་པ་ཡོད་ཞེ་ན་ཚོར་ཟེར། ཁོ་ར་བ་ར་བུ་རི་ནག་རི་ཡོད་ཞེ་ན་ཚོར་ཟེར་ར་ཡ། ཨ་ནི་མི་དེ་གི་ལབ་དོ། ཨ་མ་ཞེ་ན་ག་རེ་ཁྱོད་རླིག་པ་ཞེ་ན་ཚར་དེ་འདྲའི་ཀུན་སོང་། ཨ་ནི་རླིག་པ་དེ་འདྲ་མི་ཚེ་ལ་མཐོང་དགོས་ར་མ། ཁྱོད་རླིག་པ་ཞེ་ན་ཚར་འདི་ག་རེ་ལབ་དོ། ཁོས་མི་དེ་ག་ལབ་རེད། ག་ཞིག་ང་ཧ་གོ་མེད། འོ་ཞིག་ང་ཡི་ལག་པ་འཆང་ངེ་གྲུ་ལག་པ་འཆང་ངེ་གྲུ་འདུག་ལབ། ག་འདྲ་ག་འདྲ་བྱེད་ཀྱི་འདུག་ང་ཧ་གོ་མ་སོང་ལབ། འདི་ག་རེ་ཡིན། ང་བས་ཡོད་ཞིག་ལབ་སོང་ཞིག་ང་ཡི་ལག་པ་འཆང་ཡིན། ཁོ་ལག་པ་ཡོད་རེད། ཁོ་ད་འདི་ན་བཅུག་བཞག་ཡ་བྱེད་ཡ་བྱེད་ཁོ་ད། Yeah, okay. So this is the joke for today. ད་ལྟ་འདི་ཡོད་ཀྱི་ད་ཇོག་འདི་གམ་སྟ་ཨ། ཡག་པོ་དཔེ་ལ་སུ་ཇོག་ཡག་པོ་ཡོད་ཅིག་ང་རང་ང་རང་གི་མི་ཤོད་མང་པོ་ར། Okay. Okay, ད་ལཱསི་ཡ་ལཱསི་ལི་ཁྱེད་རང་ལ་ད་ལྟ་མེ་སེ་ཇི་ལཱསི་མེ་སེ་ཇི་ཡོད་ར། འོ་འདི་ངས་ཁྱེད་རང་ལ་སྟོན་ཆོག་ཞུ་ར། Okay. རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ལ་དེ་རིང་མེ་སེ་ཇི་ཞུ་དགོས་ཡིན་ན་ང་རྒན་ལགས་ཀྱི་ཕེན་ཡིན་ར། Not only because རྒན་ལགས་ཀྱིས་ང་ཚོ་ལ་ཨེན་ཊར་ཊེན་བྱེད་ཀྱི་འདུག་ཨ་ནི་ཇོག་བཤད་དུས་ཚོད་སྟོན། དེ་བས་ཡིན་པ་ར། དེ་མཉམ་དུ་ལ་ཡ་རྒན་ལགས་ཁྱེད་རང་ཡ་སྐྱེ་དམན་ཡ་སི་ཊོང་ཅིག་འདུག་ར། ཨ་ནི་ང་ཚོ་གིས་དེ་མཐོང་གི་འདུག་ཡ། ཁྱེད་རང་ག་ཅིག་གུཌ་སའིཌ་དང་ད་ག་ལོག་ད་ང་ཚོ་བོད་པ་སྤྱི་ཚོགས་ཡ་ཆུང་ཆུང་ཡོད་རེད་ཡ། ཨ་ནི་ལམ་སང་ཁོ་ར་ཁོ་ཚོའི་ཀེ་རེག་ཊར་ལ་ཇཇ་བྱེད་ར། དེ་ཚོ་ད་ནེ་བར་ལ་ཁ་ལ་ཡ་མ་ར། ཨ་ནི་སྡུག་ཅག་ལབ་མཁན་ཅིག་སྡུག་ཅག་ལབ་བསྡད་ཀྱི་རེད་ར། ཨ་ནི་སྣང་བ་འགྲོ་མཁན་ཅིག་སྣང་བ་འགྲོ་གི་རེད་ར། ཨ་ནི་རྒན་ལགས་ཁྱེད་རང་ཡང་ང་ཚོ་བུ་མོ་ཚང་མ་ལ་བྱེད་ར། དམིགས་བསལ་གྱི་ང་ཚོ་སྤུ་གུ་ཨ་མ་དེ་ཚོ་ལ་ཨིན་སི་པི་རེ་ཤན་རེད་ཤག་ར། རྒན་ལགས་ཁྱེད་རང་ག་འདྲས་ཡོད་དེ་མུ་མཐུད་ནས་བསྡད་རོགས་བྱེད། དེ་ག་རང་བསྡད་རོགས་བྱེད། ཨ་ནི་བོལ་ནེ་ཝ་ལ་བོ་ལེ་ག་མ་ར་དགའ་མཁན་དེ་ཚོ་དགའ་བསྡད་ཀྱི་རེད། ཨ་ནི་རྒན་ལགས་ཁྱེད་རང་thank you། ཨ་ནི་ང་ཚོ་ལ་དུས་ཚོད་བཏོན་ནས་ entertain བྱེད་ཀྱི་འདུག་ཨ་ནི་ཡ་ཁྱེད་རང་ཡ་women strong ཅིག་རེད་ཤག་ཨ་ནི་ང་ཚོ་ཡིན་ན་དཔེ་དཔེ་inspire བྱེད་ཀྱི་ཡོད། Thank you so much and love you. Love, love, love. Love བསྟན་སྒྲོལ་མ། Thank you. Merci. ཨོ་ལ་ལ་མོ་རང་ཨི་མོ་ཤི་ནལ་ཏིས་ཆགས་སོང་ཅེ། མཐོང་བ་ས་ཟིན། ཨོ་ཁེ། ད་འོ་དེ་ག་ཟེར་ར། ཡང་ང་གཞན་པ་ཡང་next ངའི་next interview འདི་དེ་འགོ་བཙུགས་རེད། ཡ་ཡ། ཨོ་ཁེ། ཡ་ཡ། ཡ་ད་དེ་རིང་དེ་ང་ཚོས་ཨེན་ཌིང་བྱེད་ར། ཨ་ནི་དེ་རིང་ཨེ་ཕོ་བོལ་ཁྱེད་རང་ཡང་ཕེན་ལ་ག་རེ་ལབ་ཡིན་ན་ལབ་རོགས་བྱེད། ད་ལྟ་last end. I love you all. ཏང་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 ། I love you all. Yeah, we love you too. ཨ་ནི་ཡ་ད་ང་ཚོ་ཨེན་ཌིང་བྱེད་དགོས། དེ་རིང་ཨེ་ཕོ་བོལ་ངེད་ཀྱི་རི་ཀུ་ཨེ་སི་བྱས་པ་དེ་བྱས་པ་དང་ཁྱེད་རང་གིས་འོང་ལབ་པ་དེ་ལ་ང་དངོས་གནས་དགའ་བོ་ཞེ་པོ་བྱུང་ར། ང་རང་ཡིན་ན་གི་ཁྱེད་རང་མཉམ་དུ་ལ་ཆུ་ཚོད་1་དང་ཕྱེད་ཀ་དེ་འདྲའི་དུས་ཚོད་བཏོན་ནས་སྐད་ཆ་བཤད་ཡ་རག་པ་དེ་ལ་དངོས་གནས་དགའ་བོ་བྱུང་། ཨ་ནི་ང་རང་གི་ད་སེམས་པ་སྐད་ཆ་བཤད་ན་ར་ང་རང་དེ་རུ་མ་ཡིན་ང་ལ་ཨེ་འདྲ་ལབ་ཟེར། ཁྱེད་རང་གི་མེ་སེ་ཇི་ཅིག་བཟོས་ནས་ཨེ་ཕོ་བོལ་ལ་སྟོན་ལབ་ཟེར་བ། ངེད་ཀྱི་ལ་ང་ད་ང་རང་ཁ་ཐུག་ལབ་ཀྱི་ཡིན་ལབ་ཡིན་པ། ཁ་ཐུག་ལབ་ན་ད་ང་སྐད་ཆ་བཤད་དགོས་ར། སོ་ང་རང་གི་ངོས་ནས་ཨེ་ཕོ་བོལ་ལ་ག་ལབ་ཡིན་ལབ་ན་ར། We love you all ར། ཨ་ནི་ཁྱེད་རང་དངོས་གནས་ཁོ་རང་ཡོད་ཡོད་ཁོ་རང་སྐྱེ་དམན་སི་ཊོང་ད་མོ་རང་ལབ་པ་ནང་བཞིན་རེད། ད་ལྟ་ང་རང་ཡོད་ད་ག་རང་ཕིལ་བྱེད་ཀྱི་འདུག་ཡ། ང་ཡི་ཨ་མ་གཅིག་གི་སྤུ་གུ་ར། སྤུ་གུ་you know སྤུ་གུ་གསོ་ཡ་ཁག་པོ་དཔེ་རེད་ཤག་ར། སྤུ་གུ་you know ཁྱོད་རང་ལ་ད་ལྟ་སྤུ་གུ་གསུམ་ཡོད་ར། ཁྱོད་རང་ད་ང་ཧང་སང་འདུག་ཁྱོད་དཔེ་you know ཡོད་ཡོད་སི་ཊོང་ཝུ་མེན་མཐོང་གི་འདུག་ང་དཔེ་ཨིན་སི་པི་རེ་ཤན་ཆགས་ཀྱི་འདུག་ཡ། སོ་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 ཁྱོད་རང་ལ་ལྟ་ནས་ཁྱོད་རང་གི་སྣང་བ་སྐྱིད་པོ་བསྡད་སྟངས་ཡོད་ར། མི་ལ་ཀོན་ཊེག་བཞག་སྟངས་ཚོ་ཡོད། ང་རང་ལ་གི་དཔེ་འོ་འདི་འོ་འདི་འདྲ་འདྲ་ཕིལ་སླེབས་ཀྱི་འདུག་ང་ཡི་ཨེ་འདྲ་ཅིག་བྱེད་ཀྱིན་ད་འགྲོ་མི་འདྲ་ཨིན་སི་པི་རེ་ཤན་མང་པོ་སླེབས་ཀྱི་འདུག་སོ་ཨིན་སི་པི་རེ་ཤན་ཐུགས་རྗེ་ཆེ། Oh, it's okay. མང་པོ་ལབ་ན་ཨི་མོ་ཤ་ནལ་ཆགས་སོང་ང་། Thank you so much. Thank you. Yeah. མུ་མཐུད་ནས་ཁྱེད་རང་ཚང་མ་ལ་ཨེ་འདྲ་བྱས་ནས་ཨེན་ཊར་ཊེན་མེན་ཊི་བྱེད་བསྡད་རོགས་གནང་ར། ང་ཚོ་ཡིན་ན་གི་ཁྱེད་རང་ལ་མུ་མཐུད་ནས་ཕོ་ལོ་བྱེད་ཡིན། དགའ་བོ་བྱུང་གི་འདུག་སུད་སི་ལ་ག་དུས་ཕེབས་ན་ནི་སྐུ་མཁྱེན་ང་ལ་ཀོན་ཊེག་བྱེད་རོགས་གནང་། ལགས་སོ། ཐུགས་རྗེ་ཆེ། རྒྱ་རམ་ཇི་གི། ཚང་མ་ཐུགས་རྗེ་ཆེ། དེ་ལེན་ར་སཔོར་ཊི་བྱེད་འོ་དེ་ར་མི་800ཙམ་སླེབས་ཤག Thank you so much. ཨ་ནི་ག་ག་ཕེ་མི་ལི་ཨེ་སི་པེ་ཤ་ལི། ཨ་ནི་ག་ག་ཕེ་མི་ལི་གི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། མོ་བེ་ཡུ་ཊུབ་པར་དེ་འདྲ་རེད། ཨ་ནི་ཡ། That's it. Okay, thank you. Thank you so much. Love you. We love you. ཡ། ད་ང་ཐ་མ་སོང་བ་འགྲོ་ཡ། འོ་ནུ་སོང་ཁ་པོར་ཟ་ལ་ལོང་། Yeah, yeah, bye. Oh my God, so sweet. Yeah, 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 not just yeah. ད་ང་སྙིང་རྗེ་ཡ། ད་ང་ཀོན་ཊི་ནིའུ་ང་མོ་མཉམ་དུ་ལ་སྐད་ཆ་བཤད་འདོད་བྱུང་ར། སྐྱིད་པོ་ད་ང་ཚོ་ཇོག་འགྲོ་ལངས་ཆེ། མི་ཧང་སང་མང་པོ་སླེབས་ཤག་ར། དགའ་བོ་བྱུང་དངོས་གནས། ད་མང་ཆེ་ཨེ་ཕོ་བོལ་གི་ཕོ་ལོ་ཝར་སི་རེད་བསམ་གི་འདུག་ར། དཔེ་དགའ་བོ་བྱུང་། ཨ་ནི་ད་ང་ཡང་བཞག་དགོས་ཐུག་སོང་། ག་ཅི་ལབ་ན། ངས་དངོས་གནས་བྱས་ན་ར་ཨེ་ཕོ་བོལ་ལ་ངས་ཆུ་ཚོད་11་ཕྱེད་ཀ་ལ་ངས་རི་ཀུ་ཨེ་སི་བྱས། ཆུ་ཚོད་ཕྱེད་ཀ་ལ་རི་ཀུ་ཨེ་སི་བྱས་ན་ཨ་ནི་you know ཆུ་ཚོད་ག་ཚོད་འགོར་ན་གི་ང་ཚོ་སྐད་ཆ་བཤད་ཡོད་ར། ཨ་ནི་ཡིན་ན་མོ་རང་གི་སྙིང་རྗེ་ད་མོ་རང་སྤུ་གུ་ཡོད་རེད། ང་ཨན་ཌར་སི་ཊེན་ཌི་བྱེད་ཐུབ་འདུག་ར། ང་སྤུ་གུ་ལ་འདི་བྱེད་དགོས་རེད། ཚང་མ་བྱེད་དགོས་རེད་ནི་ཡོང་མ་རེད། ཆུ་ཚོད་དང་པོ་ལ་མོ་རང་འགྲིག་གི་རེད་ལབ་ཟེར། ཨ་ནི་ངས of course ཡིན་ད་ཡིན་ལབ་པ། ག་ཅི་ལབ་ན་དང་པོ་ལ་དུས་གཉིས་པ་གཉིས་དང་ཕྱེད་ཀ་ཆུ་གཅིག་ཕྱེད་ཀ་དང་ང་ཚོ་སྐད་ཆ་བཤད་འདུག་བསམ་སོང་། ད་ཨོ་ཁེ་ལ་ཡིན་ཅེ་མོ་དུས་ཚོད་སྟབས་བསྟུན་འོ་ར། སོ་ཡ། འདི་ཅི་འདྲ་ནི་ད་ང་བཞག་དགོས་ཐུག་སོང་ར། ཡ་ད་ང་མུ་མཐུད་ནས་སྐད་ཆ་བཤད། མོ་རང་མཉམ་པོ་སྐད་ཆ་བཤད་ཆོག་འགྲོ་ལ། ང་མོ་རང་ཡི་སེམས་པ་སྐད་ཆ་མང་པོ་ཅིག་བཤད་སོང་ར། དགའ་བོ་བྱུང་དངོས་གནས་སེམས་གཏིང་ཅིག་ང་རང་གི་ཊོག་ཤོ་བི་དེ་ག་ག་ཕེ་མི་ལི་ལ་རེ་སི་པེག་བྱས་ནས་མོ་རང་གི་you know མོ་རང་ལའིབ་ག་དུས་ན་སླེབས་ཀྱི་ཡོད་རེད། མོ་ཨི་མོ་ཤ་ནལ་འདི་ཅིག་ཆགས་ཀྱི་ཡོད་མ་རེད། བཊ་དེ་རིང་ངེད་ཀྱི་ཤོ་ལ་རེ་སི་པེག་བྱས་ནས་མོ་གི་you know མོ་རང་གི་སེམས་པ་སྐད་ཆ་མང་པོ་ཅིག་ཐོན་སོང་། ཨ་ནི་ཨི་མོ་ཤ་ནལ་བེ་ཆགས་སོང་ར། ཨ་ནི་དངོས་གནས་དགའ་བོ་བྱུང་། ཨ་ནི་ང་རང་འདྲ་བྱས་ན་མོ་རང་ལ་དཔེ་སྐྱེ་དམན་ཉམས་པ་སྐྱེ་དམན་you know ག་ལབ་རེད། དཔེ་སི་ཊོང་ཅིག་མཐོང་གི་འདུག་ར། སོ་ང་ཚོའི་སྤྱི་ཚོགས་ནང་ཨེ་འདྲས་འགྲོ་འདྲ་དགོས་རེད་བསམ་གི་འདུག་ཁ་རི་ཁ་ཐུག་ལབ་མཁན་དེ་འདྲ་ཡོད། ཨ་ནི་ཡ་ཁ་རི་ཁ་ཐུག་ལབ་མཁན་དེ་ཚོ་སེམས་པ་གཙང་ཡོད་ད། ཨེ་ཆེ་འདེགས་གི་ད། འོ་དེ་ཚོ་ཞེད་སྣང་ཚ་ཡོད་ད་ཁྱེད་རང་ཚོ། ཨ་ནི་ཡ་འོ་འདི་ལ་ཨ་ནི་ཨེ་ཕོ་བོལ་ཨ་ནི།